ག་རེ་གྲངས་རེད། ཨ་ལས། ལྷག་པའི་བསམ་པས་བསྟན་པ་ཞུས་པའི་མདོ་ཟེར་ཞིག་འདུག་ལྷག་པའི་བསམ་པས་བསྟན་པ་ཞུས་པའི་མདོ་ཟེར་ཞིག་འདུག་འདི། ཞེས་ཤིན་ཏུ་གསལ་བར་གསུངས་སོ། ད་འདི་བར་དུ་འགྲོ་ཚར་རེད། མདོ་དེ་མར་འགྲོ་ཚར་ཡོད་ས་ཡོད། ད་མདོ་དེ་གི་དོན་དག་དེ་གོ་ཁག་པོ་འདུག་དེ། སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་ནས། སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་སྟེ་དེ་ལ་མི་རྟག་སོགས་སུ་ཡིད་ལ་བྱེད་པ་དང་། ད་འདི་དཔེ་དེ་རེད་བ། རེད་བ། འདི་དཔེ་དེ་རེད། ད་འདི་ཡོང་ཆོག་ས་རེད་བ། ཁོ་སྒྱུ་མའི་བུད་མེད་དེ་བུད་མེད་དངོས་གནས་ཡིན་པ་བཟུང་འཛིན། ད་དེ་ལ་ནི་འདོད་ཆགས་སྐྱེ་ཡོང་དུས་ཙམ་པ་ནི་དགེ་སློང་འདྲ་པོ་བྱས་ན་ད་དེ་འགྲིག་མ་སོང་བསམ་ནས་གནས་དབེན་པ་ལ་སོང་རེད་བ། མི་རྟག་པ་དང་། ད་དེ་མི་རྟག་པ་ལ་སོགས་པ་དེ་ཚོ་སྔོན་མ་ནས་བཤད་པའི་དུས་ཚོད་རེད་དེ་འདུག་བ་རེད་བ། མི་རྟག་པ་ཡིན་པ་བསམ་བློ་བཏང་། ཨ་ནི་སྡུག་བསྔལ་བའི་རང་བཞིན་ཡིན་པ་བསམ་བློ་བཏང་རེད་བ། མི་གཙང་བའི་རང་བཞིན་ཡིན་པ་བསམ་བློ་བཏང་། བདག་མེད་པའི་རང་བཞིན་ཡིན་པ་བསམ་བློ་བཏང་ཡ་རེད་དོ། དེ་ལ་མི་རྟག་སོགས་སུ་ཡིད་ལ་བྱེད་པ་དང་། འདི་དཔེ་དེ་བྱས་ཡ། ཕུང་པོ་བདེན་པར་བཟུང་སྟེ་ཕུང་པོ་ལ་མི་རྟག་པ་ལ་སོགས་པ་སྔར་ཡིད་ལ་བྱེད་པ་གཉིས་དཔེ་དོན་དུ་སྦྱར་བ་ལ། ཡི་གེ་ད་ཁྱད་ཆོས་ལྔ་ཅིག་ཡོད་ས་རེད་པས། ཁྱད་ཆོས་ལྔ་ཅིག་ཡོད་ས་རེད། མི་རྟག་པ་ལ་སོགས་པ་སྔར་ཡིད་ལ་བྱེད་པ་གཉིས་དཔེ་དོན་སྦྱོར་དགོས་རེད་ཟེར་བ། མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་དེ་ག་གཅིག་ག་རེ་ཡོད་རེད། ཨ་ལས་མི་སྡུག་པ་དེ་ཡོད་དེ་ཡིན་ན། མི་རྟག་པ་དང་སྡུག་པ་དང་སྟོང་བ་དང་བདག་མེད་པ་ཡིད་ལ་བྱེད་ན། ཨ་ལས་གང་དེ་འདུག་བ། མི་སྡུག་པ་འདུག་བ། མི་སྡུག་པ་ཡིད་ལ་བྱེད་ཅིང་རེད་བ། འོ་ད་ག་རེད། མི་སྡུག་པ་ཡིད་ལ་བྱེད་ཅིང་མི་རྟག་པ་སྡུག་བསྔལ་བ་སྟོང་བ་བདག་མེད་པ་ཡིད་ལ་བྱེད་ན། འོ་དེ་བྱས། དེ་ནས། དེ་ནས། བདེན་པའི་ག་པར་འགྲོ་སོང་། ཕུང་པོ་བདེན་པར་བཟུང་ནས་ཕུང་པོ་ལ་མི་རྟག་པ་ལ་སོགས་པ་སྔར་ཡིད་ལ་བྱེད་པ་གཉིས་དཔེ་དོན་དུ་སྦྱར་བ་ལ། དཔེ་དོན་དུ་སྦྱར་བ་ལ། ད་ཕུང་པོ་བདེན་པར་བཟུང་ནས། ཕུང་པོ་བདེན་པར་བཟུང་ནས། ཟེར་དུས་ཙམ་པ་འདི་ཕལ་ཆེར་ཁོ་རང་ག་རེ་ལ་སྦྱར་དགོས་རེད་ད་དེ། བདེན་འཛིན་ཀུན་བཏགས་ལ་སྦྱར་དགོས་རེད། ལྷན་སྐྱེས་ལ་སྦྱར་དགོས་རེད། རེད་བ། ད་ལྷན་སྐྱེས་བྱས་པ་ཡིན་ན་ང་ཚོ་ཚང་མ་ལ་ད་སྟོང་ཉིད་མ་རྟོགས་མཁན་ཚང་མ་ལ་ཕུང་པོ་བདེན་པར་བཟུང་ནས་ཕུང་པོ་ལ་ད་ང་ཚོ་སྙིང་རྗེ་པོ་མཐོང་གི་ཡོད་ན་རེད། ག་རེ་ག་རེ་མཐོང་གི་ཡོད་ན་རེད་བ། ཚང་མ་དེ་འགྲོ་བསྡད་ཡོད་རེད། ད་བདེན་འཛིན་ཀུན་བཏགས་འདྲ་པོ་ཅིག་ལ་སྦྱར་བ་ཡིན་ན། གྲུབ་མཐའི་བློ་ཁ་ལ་མ་ཤོང་བའི་དུས་ཚོད་ལ་མེད་པ་རེད་བ། ཕུང་པོ་བདེན་པར་བཟུང་ནས་ཕུང་པོ་ལ་མི་རྟག་པ་སོགས་སྔར་ཡིད་ལ་བྱེད་པ་གཉིས་དཔེ་དོན་དུ་སྦྱར་བ་ལ། བདེན་པའི་ཕུང་པོ་དམིགས་པར་བྱས་ནས། ད་བདེན་པར་གྲུབ་པའི་ཕུང་པོ་ཁོ་རང་དེ་ལ་དམིགས་ནས་རེད་བ། བདེན་པར་གྲུབ་པའི་ཕུང་པོ་རང་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་གཅིག་ཡོང་ཆོག་གི་རེད་གསུངས་བཞག་རེད་བ། འོ་འདི་རེད་ཤག་བདེན་པར་གྲུབ་པའི། ད་འདི་གཟུགས་འདྲ་བ་ཅིག་ན་དེ་ཀུན་རྫོབ་སྒྱུ་མ་ལྟ་བུའི་སྒོ་ནས་ཡིད་ལ་བྱེད་མ་ཐུབ་ན། ང་ཚོའི་གཟུགས་དེ་ག་དུས་སྣང་བ་ཡིན་ན་ཡང་བདེན་པར་གྲུབ་པའི་གཟུགས་སྣང་འགྲོ་གི་ཡོད་རེད་བ། རེད་བ། ཞེན་དུས་ཡང་ཁོ་རང་བདེན་པར་གྲུབ་པའི་གཟུགས་ཞེན་འགྲོ་གི་ཡོད་རེད། དེ་གཉིས་ཁ་ཁ་བཟོ་ཐུབ་ཀྱི་མ་རེད་རེད་བ། ཁ་ཁ་ཕྱེ་ཐུབ་ཀྱི་མ་རེད། བདེན་པར་གྲུབ་པའི་ཕུང་པོ་དང་བདེན་པར་མ་གྲུབ་པའི་ཕུང་པོ་གཉིས་ལོགས་ཀ་ཕྱེ་ཐུབ་ཀྱི་མ་རེད་ང་ཚོས་རེད་བ། ཡིད་ལ་བྱེད་དུས། བདེན་པའི་ཕུང་པོ་དམིགས་པར་བྱས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་གཅིག་ཀྱང་ཡོད་ལ། ད་ཡི་གེ་རྟགས་དེ་ལས་ང་ཚོ་ག་རེ་ཟ། ཁ་ཅིག་གིས། ཁ་ཅིག་ཅིག་གིས་སྙིང་རྗེ་དང་པོ་དེ་གིས་རྟག་ཆད་རང་དབང་ཅན་གྱི་སེམས་ཅན་ལ་དམིགས་སོ་ཟེར་ཅིག་ཁས་ལེན་བྱས་ཡོད་པ། ད་དེ་ཚོ་དང་ཡར་མར་སྦྱར་དགོས་རུང་། རྟག་ཆད་རང་དབང་ཅན་གྱི་སེམས་ཅན་ལ་དམིགས་སོ་ཟེར་ཁོས་ཁས་ལེན་བྱེད་དུས་ཙམ་པ་ད་ག་རེ་ཟེར་དགོས་རེད་ཟེར་ན། སྙིང་རྗེ་དང་པོ་ཡིན་ན་རྟག་ཆད་རང་དབང་ཅན་གྱི་སེམས་ཅན་ལ་དམིགས་པས་ཁྱབ་ཟེར་དགོས་རེད་བ། འདི་ཁྱབ་པ་ཡོད་མ་རེད་རོ། འདི་ཁྱབ་པ་ཡོད་མ་རེད། འདི་ཕུང་པོ་མི་རྟག་ག་རེ་ཟ། སེམས་ཅན་མི་རྟག་པ་མ་རྟོགས་མཁན་གཅིག་གིས་ཡིན་པ་ཡིན་ན་ཡང་ཁོ་རང་མི་རྟག་པའི་ག་རེ་ཟ། སེམས་ཅན་དམིགས་པ་བཟུང་རེས་ཀྱིས་རྟག་པས་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་དགོས་མ་རེད་ཟེར་བ། སེམས་ཅན་མི་རྟག་པ་རྟོགས་ཚར་མཁན་ཅིག་ཡིན་པ་ཡིན་ན་ཁོ་སེམས་ཅན་དམིགས་པ་ག་དུས་བཟུང་བ་ཡིན་ན་ཡང་མི་རྟག་པས་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་དགོས་མ་རེད་རེད་བ། རྟག་མི་རྟག་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་སེམས་ཅན་ལ་དམིགས་ཡ་ཡོད་རེད། ད་དེ་ནང་བཞིན་བདེན་པར་གྲུབ་པ་མ་ སེམས་ཅན་རང་བཞིན་མེད་པ་མ་མཐོང་མཁན་ཅིག་གིས་ཁོ་རང་ག་དུས་ཡིན་ན་ཡང་སེམས་ཅན་ལ་ག་དུས་དམིགས་ན་ཡང་སེམས་ཅན་ལ་དམིགས་རིམ་ཅིག་རང་ངོས་ནས་གྲུབ་པའི་སེམས་ཅན་ལ་དམིགས་དགོས་མ་རེད་རོ། རང་ངོས་ནས་གྲུབ་པའི་སེམས་ཅན་ལ་དམིགས་དགོས་མ་རེད། དེ་བྱེད་དུས་ད་སྟོང་ཉིད་མ་མཐོང་མཁན་དེ་ཚོའི་རྒྱུད་ལ་ག་རེ་ཡོད་རེད་ཟེར་ན། ཁོ་གཉིས་ཡོང་གི་ཡོད་རེད་ད། རང་ངོས་ནས་གྲུབ་པའི་སེམས་ཅན་ལ་དམིགས་ཡ་གཅིག་དང་། རང་ངོས་ནས་གྲུབ་མ་གྲུབ་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་སེམས་ཅན་ལ་དམིགས་ཡ་གཉིས་ཡོང་གི་ཡོད་རེད་བ། འདི་ཡོང་གི་ཡོད་པ་བྱས། ད་སྟོང་ཉིད་རྟོགས་ཚར་མཁན་དེ་ཚོའི་རྒྱུད་ལ། སེམས་ཅན་རང་བཞིན་མེད་པ་རྟོགས་ཟིན་པའི་གང་ཟག་དེ་ཚོ་རྟོགས་ལ་མ་ཉམས་པ་དེ་ཚོའི་རྒྱུད་ལ་གསུམ་ཡོང་ཆོག་གི་རེད་བ། རང་ངོས་ནས་མེད་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་ཡ། རང་ངོས་ནས་གྲུབ་པའི་ཁྱད་པར་དུ་བྱས་ནས་དེ་ལ་དམིགས་ནས་སེམས་ཅན་སྐྱེ་ཡ་རེད་བ། རང་ངོས་ནས་གྲུབ་མ་གྲུབ་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་ཡ་གསུམ་ཡོང་གི་རེད། ད་རང་ངོས་ནས་གྲུབ་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ཟེར་ཡ་དེ་ཁོ་རང་དེ། སོ་སོའི་གི་བློས་ཀྱི་ཡ་ཨ་ནི་རང་ངོས་ནས་གྲུབ་པའི་སེམས་ཅན་གྱི་ཡ། ག་རེ་ཟ། རྒྱུ་མཚན་དང་གྲུབ་མཐའ་ལ་བརྟེན་ནས་ཁས་ལེན་བྱས་རེད་བ། ཁས་ལེན་བྱས། བདེན་འཛིན་ཀུན་བཏགས་འདྲ་བོ་གཅིག་གི་ཐོག་ནས་བཟོ་ཡ་རེད་པས། ཁོ་རང་བློ་ལྷན་སྐྱེས་ཀྱིས་དེ་བྱས་བཤད་ན་འགྲིག་གི་རེད་བ། བློ་ལྷན་སྐྱེས་ཀྱིས་སེམས་ཅན་རང་བཞིན་གྱིས་གྲུབ་པ་འཛིན་བསྡད་ཡོད་ན་དེ་འགྲིག་གི་ཡོད་ན་རེད་བ། དེ་རྙོག་དྲ་ཚ་པོ་རེད། ད་དཔེར་ན་ང་ཚོ་སེམས་ཅན་མི་རྟག་པ་མ་མཐོང་མཁན་གྱི་རྒྱུད་ལ། དེའི་རྒྱུད་ལ། རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པ་ཡོད་ཟེར་བ། ག་འདྲ་འདྲ་བོ་བཞག་དགོས་རེད། རྟག་པའི་ཁྱད་པར་དུ་བྱས་ནས་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་རྒྱུ་ཡོད་རེད་བ། ག་འདྲ་འདྲ་བོ་བཞག་དགོས་ད། བློ་ལྷན་སྐྱེས་ཀྱིས་ཁོ་རང་སེམས་ཅན་དེ་རྟག་པ་འཛིན་བསྡད་དེ་རེད། འདི་ནི་ང་ཚོ་ཅིག་ངོས་བཟུང་ཐུབ་ཀྱི་མི་འདུག་ལ། རྟག་འཛིན་ཀུན་བཏགས་བྱ་དགོས་རེད། ད་ཕྱི་རོལ་པའི་དུས་རྒྱུད་ལ་སྙིང་རྗེ་ཡོད་ཆོག་གི་རེད་བ། སྙིང་རྗེ་ཡོད་དུས་ཁོང་ཚོ་གི་ཨཱཏྨ་ཟེར་བདག་དེ། རྩ་བའི་བདག་འདྲ་པོ་དེ་རྟག་པ་བཞག་གི་རེད་བ། རེད་བ། འོ་ད་དེ། དེ་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་རེད་བས། ཕྱི་རོལ་པའི་རྒྱུད་ལ་མ་གཏོགས་ནང་པ་རྒྱུད་ལ་མེད་མཁན་ཆགས་སོང་། དེ་ཡིན་ན་རེད་བ། ད་བློ་ལྷན་སྐྱེས་ཀྱིས་ཁོ་རང་། ད་མ་གཞི་ནས། ཐལ་འགྱུར་ལུགས་ལ་ཡང་། ང་ཚོ་རྟག་འཛིན་ལྷན་སྐྱེས་མེད་ཡིན་པ་རེད་བ། འདི་ལ་བརྟེན་ནས་ཨ་ནི་ག་རེ་ཟ། འདི་ལ་བརྟེན་ནས་གང་ཟག་རྟག་འཛིན་རྟོག་པ་ལྷན་སྐྱེས་ཀྱང་མེད་པར་ཤེས་པར་བྱ་སྟེ། གྲུབ་རྟོག་མེད་གཞན་བསལ་བར་མི་བྱའོ། དབུ་མ་མཐའ་དཔྱོད་དང་སྤྱི་དོན་གཉིས་ཀ་ནང་ཡོང་གི་རེད། ད་དེ་ཡིག་ཆ་ནང་ཤུགས་ཆེན་པོ་ཞིག་གསུང་གི་རེད་རོ། ཡིག་ཆ་ཐུན་མོང་མ་ཡིན་པ་འདྲ་པོ་ཅིག་རེད་ཤག་དེ་ཡིག་ཆ་གཞན་དག་ཚོ་དེ་འདྲའི་ཐལ་འགྱུར་ལུགས་ལ། སེམས་ཅན་རྟག་པ་འཛིན་པའི་རྟག་འཛིན་ལྷན་སྐྱེས་མེད་གསུང་ཡ་ཅིག་མི་འདུག་ད་སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ལྷན་སྐྱེས་ཡོད་པ་རེད་གོ་སོང་། ཡོད་པ་ལེགས་བཤད་སྙིང་པོ་ན་གསལ་པོ་གསལ་རྐྱང་རེད། སྔ་ཕྱི་གཅིག་འཛིན་གྱི་རྟག་འཛིན་ལྷན་སྐྱེས་ཡོད་པ་དེ་ཁོ་ག་ལ་གང་ཚང་ང་ཚོ་མྱོང་བ་བརྟེན་ནས་ཧ་གོ་ཡ་ཅིག་རེད། འདི་རྟག་འཛིན་ལྷན་སྐྱེས་གོ་མི་ཆོད་འདྲ་པོ་ཅིག་ད་འདི་གང་བྱེད། རྟག་པའི་ཁྱད་པར་དུ་བྱས་ནས་ཨ་ནི་སེམས་ཅན་ལ་དམིགས་དེ་ལ་སྙིང་རྗེ་སྐྱེ་ཡ་དེ་འདྲ་ག་འདྲ་ཡོད་ཟེར་བ། ད་ད་ལྟ་འདི་ག་རེ་གསུང་དགོས་ཟེར་ན་བདེན་པར་གྲུབ་པའི་ཕུང་པོ་དམིགས་པར་བྱས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་ཡོད་གསུངས་རེད་བ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་དེ་མི་རྟག་པ་ཡིད་ལ་བྱེད་པ་ཡོད། ཨ་ནི་སྡུག་བསྔལ་བ་ཡིད་ལ་བྱེད་པ་ཡོད། སྟོང་བ་ཡིད་ལ་བྱེད་པ་ཡོད། བདག་མེད་པ་ཡིད་ལ་བྱེད་པ་ཡོད་གསུངས་རེད་བ། ད་བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས། མི་རྟག་སོགས་སུ་ཡིད་ལ་བྱེད་ན་མི་རྟག་པ་འཛིན་པ་དེ་རེད་བ་ད། སྐད་ཅིག་སྐད་ཅིག་གིས་འཇིག་པའི་རང་བཞིན་ཡིན་པ་བསམ་གྱི་ཡོད་རེད་བ། འཛིན་གྱི་ཡོད་རེད་བ། ད་དེ་ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་ན་ལོག་ཤེས་ཆགས་འགྲོ་གི་མི་འདུག་ལོག་ཤེས་ཆགས་འགྲོ་གི་འདུག་དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས་ཟེར་དེ་ད་ག་རང་རེད། དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས། ཚད་མས་དམིགས་པ་མིན་ཀྱང་། ཚད་མས་དམིགས་པ་མིན་ཀྱང་། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་ལྟ་བ་མ་རྙེད་པའི་རྒྱུད་ལ། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཕུང་པོ་ལ་དམིགས་ནས་དེ་ཉིད་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མི་རྟག་པ་སོགས་སུ་ཐ་སྙད་པའི་ཚད་མས་གྲུབ་པ་དུ་མ་ཞིག་ཡོང་ཆོག་གི་རེད་ཟེར་བ། བསྒོམས་པའི་ཚེ་ཡང་དོན་དེ་གོམས་པའི་སྔར་ཤེས་པ་བཞིན་གྱི་ལམ་རྒྱུད་ལ་སྐྱེའོ། སྔར་བཤད་པ་ཡིད་བཞིན་གྱི་ལམ་རྒྱུད་ལ་སྐྱེའོ་ཟེར་དུས་ཙམ་པ་སྔོན་མ་ནས་བཤད་པའི་རྣལ་འབྱོར་མངོན་སུམ་རོ། སྔོན་མ་ནས་བཤད་པའི་ཁོ། ཚོགས་ལམ་ནས་སྦྱོར་ལམ་དྲོད་སོགས་བཞི་དང་དེ་ནས་ཡང་། མི་རྟག་སོགས་16་མངོན་སུམ་དུ་གསར་དུ་མཐོང་བ་མཐོང་ལམ། མཐོང་ཟིན་གོམས་པ་སྒོམ་ལམ་དེ་ང་ཚོ་འགྲོ་ཡིན་པ་རོ། འགྲོ་ཡིན་པ་འོ་དེ་ཚོ་གང་ག་རེད་ད། འདི་ཚོ་རེད། བསྒོམ་པའི་ཚེ་ཡང་དོན་དེ་བསྒོམས་པས་སྔར་བཤད་པ་བཞིན་གྱི་ལམ་རྒྱུད་ལ་སྐྱེའོ་ཟེར། ད་དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པར་ཐལ་ཡིན་ཟེར་བ། ལོག་ཤེས་རྐྱང་པ་ཡིན་ན་བདེན་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱས་ནས་སྒོམ་གྱི་ཡོད་རེད་བ། སྒོམ་ཡོང་དུས། ཨ་ནི་བདེན་པར་གྲུབ་པའི་ཕུང་པོ་དེ་ལ་དམིགས་པའི་ཨ་ནི་འདོད་ཆགས་དེ་ནི་ཡོང་གི་ཡོད་རེད་ཟེར་བ། འདོད་ཆགས་དེ་འགྲིག་གི་མ་རེད་པས་ཟེར་ན། འདོད་ཆགས་དེ་ལ་ཏོག་ཙམ་འགུལ་སྐྱོད་ཐེབས་ཀྱི་མ་རེད་པས་ཟེར་ན། ད་དེ་དཔེར་ན་མི་སྡུག་པ་རོ་ཞིག་སྒོམ་ན་རེད་བ། བདེན་པར་གྲུབ་པའི་བུད་མེད་ལ་དམིགས་ནས་དེ་མི་སྡུག་པ་དང་མི་རྟག་པ་དང་དེ་ཚོ་ཁྱད་ཆོས་ལྔ་དེ་ཡིད་ལ་བྱས་ན། བདེན་པར་གྲུབ་པའི་བུད་མེད་ལ་དམིགས་པའི་འདོད་ཆགས་དེ་མར་ཤུགས་ཆུང་རུ་འགྲོ་ཟེར་རྟགས་གསལ་བཏང་དགོས་རེད་བ། ཤུགས་ཆུང་རུ་འགྲོ་ན། དེ་ནི་ལོག་ཤེས་མ་ཡིན་པར་ཐལ་རེད་བ། འདོད་ཆགས་ཀྱི་གཉེན་པོ་ཡིན་པའི་ཕྱིར། ལ། དེ་དགེ་བ་ཨེ་ཡིན་ཟེར་ན་དགེ་བ་དགེ་བ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་དེ། ཡིད་ལ་བྱས་ན་ཕན་ཐོགས་ཨེ་ཡོད། ཕན་ཐོགས་ཡོད་རེད་བ། ཕན་ཐོགས་ཡོད་ན་དེ་དགེ་བ་རེད་པས་ཟེར་ན། དེ་གི་སེམས་འདུལ་ཡ་ལ་ཕན་ཐོགས་ཀྱི་རེད་བ། ལ། ལོག་ཤེས་རྐྱང་པ་ཡིན་ན། ལོག་ཤེས་རྐྱང་པ་ཡིན་ན་དེ་ནི་ད་དེ་འདི་སྤང་བྱ་ར་ཆགས་འགྲོ་གི་འདུག་སྤང་བྱ་ར་ཆགས་འགྲོ་གི་འདུག་སྤང་བྱ་ཡིན་པར་ཐལ་ཟེར་ན། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་པ་སོགས་སུ་ཡིད་ལ་བྱེད་པ་སྦྱོར་བ། དཔེར་ན་བདེན་པར་གྲུབ་པའི་བདེན་པ་ད་སོགས་སུ་ཡིད་ལ་བྱེད་པ་གསུངས་འདུག་བ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས། དེ་ནས་ཡི་གེ་ལས་སོགས་ན་ག་རེ་ཡོད་རེད། སྡུག་བསྔལ་བ་དང་། སྟོང་བ་དང་བདག་མེད་པ་ཡོད་རེད་བ། ད་བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས། སྟོང་བ་དང་བདག་མེད་པ་ཡིད་ལ་བྱེད་པ་དེ་ཆོས་ཅན་ལོག་ཤེས་རྐྱང་པ་ཡིན་པར་ཐལ། ལོག་ཤེས་རྐྱང་པ་མ་ཡིན་པར་ཐལ་ཏེ་བློ་དོན་མཐུན་ཡིན་པའི་ཕྱིར། བདེན་པར་གྲུབ་པའི་ཕུང་པོ་དེ་སྟོང་བ་ཡིན་པའི་ཕྱིར། བདག་མེད་པ་ཡིན་པའི་ཕྱིར་ཟེར་ན། སྟོང་བདག་མེད་དེ་སྔོན་མ་ནས་བཤད་པའི་སྟོང་བདག་མེད་རེད་བ། སྔོན་མ་ནས་བཤད་པའི་སྟོང་བ་ཡིན་པའི་ཕྱིར། སྔོན་མ་ནས་བཤད་པའི་བདག་མེད་པ་ཡིན་པའི་ཕྱིར། དེ་བློ་དོན་མཐུན་ཡིན་པར་ཐལ། ལ། ག་རེ་ཟ། བློ་དོན་མཐུན་ཡིན་པར་ཐལ། ཁོ་རང་དེ་གི་ཞེན་ཡུལ། ཁོ་རང་ཞེན་ཡུལ་འཛིན་སྟངས་དེ་ཁོ་རང་དངོས་པོའི་གནས་ཚུལ་ལ་ཡོད་པ་ཡིན་པའི་ཕྱིར། དེ་གི་ཞེན་ཡུལ་དེ། བདེན་པར་གྲུབ་པའི་ཕུང་པོ་བདག་མེད་པ་ཡིད་ལ་བྱེད་པ་ནང་བཞིན་ཁོ་རང་བདག་མེད་པ་ཡིན་པའི་ཕྱིར། སྔོན་མ་ནས་བཤད་པའི་བདག་མེད་པ། རང་རྐྱ་ཐུབ་པའི་རྫས་ཀྱིས་སྟོང་པའི་བདག་མེད་པ་དེ་ཡིན་པའི་ཕྱིར། ཡོད་མེད་གང་རུང་ཡིན་ན་སྔོན་མ་ནས་བཤད་པའི་བདག་མེད་པ་ཡིན་པས་ཁྱབ་རེད་བ་ཡ། ཨེ་ཆ། འོ་དེ་བློ་དོན་མཐུན་ཡིན་པར་ཐལ་ཟེར་ན། ལ། བློ་དོན་མཐུན་ཡིན་ན་དེ་ནི་གཅིག་པ་ཆགས་པ་རེད་ད། ཁོ་རང་བདེན་པར་གྲུབ་མ་གྲུབ་རེད་པས། ད་ལྟ་དེ་ཚིག་ག་རེ་བེད་སྤྱོད་བཏང་གནང་ཤག་བདེན་པར་གྲུབ་པ་ལ་གསུངས། བདེན་པའི་ཕུང་པོ་གསུངས་འདུག་བདེན་པར་ཡོད་མེད་གང་གིས་ཀྱང་ཁྱད་པར་དུ་མ་བྱས་ནས། མ་བྱས་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་ག་རེ་ཟ། སྔོན་མ་ནས་བཤད་པའི་བདག་མེད་པ་ཡིད་ལ་བྱེད་པ་དེ་དང་། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་བདག་མེད་པ་ཡིད་ལ་བྱེད་པ་གཉིས་གཅིག་པ་ཆགས་འགྲོ་གི་འདུག་ད། གཉིས་ཀ་བློ་དོན་མཐུན་རེད་དོ། རེད་བ། བློ་དེ་གཉིས་ལ་ཤུགས་ཆེ་ཆུང་དང་དེ་འདྲའི་གི་ཅིག་ཁྱད་པར་ཅིག་ཡོད་ཀྱི་མ་རེད་ད། འདི་བློ་དོན་མཐུན་ཡིན་ན། བློ་དོན་མཐུན་ཡིན་ན་ད་དེ་གི་བདེན་པར་གྲུབ་པའི་ཕུང་པོ། སྔོན་མ་ནས་བཤད་པའི་བདག་མེད་པ་རྟོགས་ཆོག་གི་རེད་བ། རེད་བ། བདེན་པར་གྲུབ་པའི་ཕུང་པོ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་སྔོན་མ་ནས་བཤད་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་གཉེན་པོ་བྱེད་ཀྱི་རེད་བ། དེ་གི་ཞེན་ཡུལ་སུན་ཕྱུང་བསྡད་ཡོད་རེད་བ། མ་རེད་པས། འདི་འགྲིག་བསྡད་འདུག་བ་ད། ལོག་ཤེས་རྐྱང་པ་མ་ཡིན་པར་ཐལ་ཟེར་སོང་ན། ལ། ག་རེ་ཟ། བློ་དོན་མཐུན་ཡིན་པའི་ཕྱིར་ཟེར་དགོས་རེད་བ་ད། ཡུལ་ལྟ་བུའི་བློ་ཡིན་པའི་ཕྱིར་ཟེར་ན། ག་རེ་མ་གཏོགས། རྟོགས་ཡ་མེད་རེད། བདེན་པར་གྲུབ་པའི་ཕུང་པོ་དེ་སྔོན་མ་ནས་བཤད་པའི་བདག་མེད་རྟོགས་ཡ་མེད་རེད་པས། ཞེན་ཡུལ་ག་འཁྲུལ་རེད། ལ། ག་རེ་ཟ། ཁོ་རང་མེད་ཡ་དེ་གི་རེད་པས། མེད་ཡ་དེ་གི་རེད་པས། མེད་ཡ་དེ་ཡིན་ན་ཨ་ནི་རི་བོང་རྭ་བདག་མེད་རྟོགས་པའི་བློ་དེ་ཆོས། རི་བོང་རྭ་བདག་མེད་འཛིན་པའི་བློ་དེ་ཆོས་ཅན། བློ་དོན་མཐུན་མ་ཡིན་པར་ཐལ། ཁོ་མེད་ཀྱོག་དེ་རེད་བ་ནི། བདེན་པར་གྲུབ་པའི་ཕུང་པོ་ཟེར་ཡ་དེ་རི་བོང་རྭ་ནང་བཞིན་ཆགས་རེད་བ། ད་བདེན་པར་གྲུབ་པའི་ཕུང་པོ་དེ་ནི་མངོན་པ་ནས་བཤད་པའི་བདག་མེད་པ་ཡིད་ལ་བྱེད་པ་དེ་ལོག་ཤེས་ཡིན་ན། རི་བོང་རྭ་མངོན་པ་ནས་བཤད་པའི་བདག་མེད་པ་ཡིད་ལ་བྱེད་པ་དེ་ལོག་ཤེས་ཡིན་པར་ཐལ་ཟེར་དང་། ཁོ་མེད་གཅིག་པ་རེད་ཁོ་གཉིས། ད་མཚན་ཉིད་པ་འདྲ་མི་འདྲ་ག་ཚོད་ཐོག་ཏུ་གཏོང་ཡོང་རོགས་ད། ད་འདི་དོགས་པ་ག་རེ་ཟ་གི་ཡོད་ཟེར་ན། བདེན་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་ཟེར་དུས་ད་ག་འདྲ་འདྲ་ཅིག་བྱེད་དུས་རེད་བ། ད་དེ་བྱེད་མཁན་དེ་ང་ཚོ་མངོན་པ་ནས་མངོན་པ་བ་དེ་ཚོ་ཡིན་རྒྱུ་བྱེད་རེད་བ། མངོན་པ་བ། མངོན་པ་བ་ཁོ་རང་ཚོ་ད་ལྟ་ག་རེ་ཟ། ཉན་ཐོས་སྡེ་གཉིས་འདྲ་པོ་རེད་བ། ཉན་ཐོས་སྡེ་གཉིས་འདྲ་པོ། ད་ད་ལྟ་བདེན་པར་གྲུབ་པ་ཟེར་ཡ་དེ་ང་ཚོ་ཐལ་འགྱུར་ཐུན་མོང་མ་ཡིན་པའི་བདེན་གྲུབ་དེ་རེད་ད་རེད་བ། དེ་བྱེད་དུས་རང་རྒྱུད་པ་མན་ཆད་ཚང་མ་ལ་བསམ་བློ་བཏང་བཞག་འགྲིག་གོ། རང་ངོས་ནས་གྲུབ་པ་དང་གནད་གཅིག་པའི་བདེན་གྲུབ་དེ་རེད་ད། འདི་བྱེད་དུས་ཨ་ནི་ད་རང་ངོས་ནས་གྲུབ་པའི་ཕུང་པོ། རང་ངོས་ནས་གྲུབ་པའི་ཕུང་པོ་ལ་དམིགས་ནས་ཨ་ནི་མི་རྟག་པ་སོགས་སུ་ཡིད་ལ་བྱེད། འདི་བྱེད་དགོས་ག་རེ་འདུག་ཨ་ནི་ཁ་ཐུག་ཁོ་རང་མི་རྟག་པ་བསྒོམས་ན་ཕུང་པོ་ལ་ཕར་དམིགས་ནས་བསྒོམས་དེ་དང་འགྲིག་གི་འདུག་བ། རང་ངོས་ནས་གྲུབ་པའི་ཕུང་པོ་ལ་དམིགས་ཀ་འགྲོ་དགོས་ཟེར་གྱི་མི་འདུག་བ་ཟེར་ན། ད་ཁོ་རང་ཚོས་ཁས་ལེན་བྱེད་དུས། འོ་ཕུང་པོ་མི་རྟག་པ་བསྒོམས་པའི་བློ་དེ་གིས་རང་ངོས་ནས་གྲུབ་ཕུང་པོ་ལ་དམིགས་ཡོད་ཟེར་གྱི་རེད་ཁོ་རང་ཚོ་རེད་བ། དོན་ལ་དམིགས་ཡོད་མ་རེད་དེ་གིས། ཁོ་རང་ཚོས་དམིགས་བསྡད་ཡོད་བསམ་གྱི་ཡོད་རེད་བ། རེད་བ། དེ་ཕུང་པོ་ལ་ཚད་མ་སོང་ན། རང་ངོས་ནས་གྲུབ་ཕུང་པོ་ལ་ཚད་མ་སོང་དགོས་རེད། འོ་དེ་ཁོ་རང་ཁས་ལེན་ལ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གིས་ཡིད་ལ་བྱེད་དུས། རང་ངོས་ནས་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་དགོས་པ་ཅང་འདུག་བས་དེ། ཧ་ཡི་གོ་གི་མི་འདུག་ད་དཔེ་དེ། སྒྱུ་མའི་བུད་མེད་དེ་བུད་མེད་མཚན་ཉིད་པ་ཞེན་ནས། བུད་མེད་མཚན་ཉིད་པ་ཞེན་ནས་ཨ་ནི། དེ་གཉིས་ཕར་འདྲེས་ནས་རེད་བ་ད། བུད་མེད་མཚན་ཉིད་པ་དང་། ཨ་ནི་སྒྱུ་མའི་བུད་མེད་གཉིས་འདྲེས་ནས། འོ་དེ། ཧ་ཡི་གོ་མི་འདུག་འོ་དེ། ཕར་འདྲེས་ནས་ཨ་ནི། འདི་གི་ག་རེ་ཟ། འདོད་ཆགས་སྐྱེ། རེད་བ། ད་འདོད་ཆགས་སྐྱེ་དུས་འདི་ཁོ། འདི་ག་རེ་ཟ། སྤྱིར་བཏང་དགེ་སློང་འདྲ་པོ་བྱས་ན་འདི་འགྲིག་མ་སོང་ཟེར་ནས་ཁོ་གནས་དབེན་པ་ལ་ཕར་ཕྱིན་རེད་བ། གནས་དབེན་པ་ལ་ཕྱིན་ནས་འདོད་ཆགས་ཀྱི་གཉེན་པོ། ཨ་ནི་མི་སྡུག་པ་ལ་སོགས་པ་འདི་གི་དེ་སྒོམ་གྱི་ཡོད་རེད་བ། སྒོམ་ཡོང་དུས་སྒྱུ་མའི་བུད་མེད་ལ་དམིགས་ཏེ་ཡོད་རེད་ཟེར་བ། རེད་བ། ད་འདི་ཡོང་ཆོག་ས་རེད་བ། དཔེ་དེ་ཡོང་ཆོག་གི་འདུག་བ། ད་དོན་ལ་རྒྱ་གར་འགྲོ་དུས་ཨ་ནི་བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས། མི་རྟག་སོགས་སུ་ཡིད་ལ་བྱེད་ཀྱི་རེད། ཁྱད་ཆོས་ལྔ་དེ་མི་སྡུག་པ་དང་མི་རྟག་སོགས་སུ་ཡིད་ལ་བྱེད་ཀྱི་རེད་ཟེར་དུས་ཙམ་པ་ནི། འདི་ཀུན་བརྟགས་ལ་སྦྱར་དགོས་རེད། བདེན་འཛིན་ཀུན་བརྟགས་ལ་སྦྱར་དགོས་རེད། ལྷན་སྐྱེས་ལ་སྦྱར་དགོས་རེད། ལྷན་སྐྱེས་སྦྱར་ན་ཞེ་དྲག་ཞེ་དྲག་གོ་རྒྱུ་ཅང་མེད་རེད། རེད་བ། དཔེར་ན་ད་ང་རང་ཚོ་གི་རྒྱུད་ལ། ང་རང་ཚོ་གི་ང་ཚོའི་གི་ཨ་ནི། ཅིག་མི་རྟག་པ་འདྲ་པོ་དང་དེ་འདྲའི་སྡུག་བསྔལ་བ་འདྲ་པོ་ཏོག་ཙམ་དེ་འདྲའི་བསམ་བློ་གཏོང་ན། དེ་ཕུང་པོ་འདི་ལ། ཉེས་དམིགས་འདྲ་པོ་བསམ་བློ་བཏང་ན། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་དེ་ང་ཚོའི་རྒྱུད་ལ་ཡོད་རེད་པས། གྲུབ་མཐའི་གི་རང་ངོས་ནས་གྲུབ་པ་ཡིན་པ་གྲུབ་མཐའི་ཁས་ལེན་མེད་མཁན་རེད་བ། ད་ང་རང་ཚོ་ལྟ་བུ་རྒྱུད་ལ་འདི་ཡོང་ཆོག་གི་རེད་བས། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པའི་བློ་དེ་ང་ཚོ་རྒྱུད་ལ་ཡོད་རེད་བས་ཟེར་ན། དེ་ཧ་མ་གོ། དཔེར་ན་ཁོ་འབྲོག་པ་དེ་ཚོ་ལ་ཨ་ནི་ཁོ་ཚོ་འབྲི་འདྲ་བོ་དེ་ཚོ་ལ་ད་བདེན་པར་གྲུབ་པའི་འབྲི་ལ་དམིགས་ནས། ད་ཨའོ་འབྲི་དེ་ལ་འོ་མ་ཞེ་པོ་ཡག་པོ་བཞོ་ཡ་ཡོད་ཟེར་བ། འབྲི་དེ་འོ་མ་དཔེ་ཡག་པོ་སྤྲད་ཀྱི་རེད། འོ་མ་ཞེ་པོ་བཞོ་ཡ་ཡོད་ཟེར། བདེན་པར་གྲུབ་པའི་འབྲི་ལ་དམིགས་ནས་ཨ་ནི་འོ་མ་ཡག་པོ་བཞོ་རྒྱུ་ཡོད་པ་འཛིན་པ་འདི་འདྲ་ཡོད་རེད་བས། ཁོ་ཁྱད་ཆོས་ཅིག་སྦྱར་དགོས་ཡོད་རེད་བ་ད། ཁྱད་ཆོས་བྱ་དགོས་ཡོད་རེད་བ། ཨ་ནི་བདེན་པར་གྲུབ་པའི་འབྲེལ་ལ་དམིགས་ནས་འོ་འབྲེལ་དེ་ཁོ་སྟོབས་ཆེན་པོ་ཡོད་རེད་ཟེར་བ། འབྲེལ་གཞན་པ་དང་འདྲ་གི་མ་རེད། ཁོ་གཡག་ནང་བཞིན་ཁོ་འབྲེལ་དེ་དཔེ་ཆེན་པོ་ཡོད་རེད་ཟེར་ཟེར་ཡ་འདྲ་པོ། ད་སྤུ་གུ་ར་རེ་ཨ་མ་དེ་ཚོ་ཡིན་ན་ཁོ་བུ་དེ་ཡག་པོ་ཡོད་ཟེར་དུས་ཙམ་པ་ནི་བདེན་པར་གྲུབ་པའི་བུ་ལ་དམིགས་ནས་ཡག་པོ་འཛིན་པའི་འཛིན་པ་ཡོད་རེད་བས། ཡིན་ན་ཁོ་སློབ་སྦྱོང་ཡག་པོ་བྱེད་ཀྱི་རེད་ཟེར་བ། ད་ཁྱད་ཆོས་ཤིག་འདྲ་མི་འདྲ་ག་ཡིན་ན་སྦྱར་གྱི་རེད་བ། ཁོ་ལས་ཀ་ཡག་པོ་བྱེད་ཀྱི་རེད་ཟེར་འདྲ་པོ་དང་། སྤྱོད་པ་ཡག་པོ་ཡོད་ཟེར་འདྲ་པོ། ད་ཚོ་བདེན་པར་གྲུབ་པའི་བུ་ལ་དམིགས་ནས་དེ་འདྲ་འཛིན་གྱི་རེད་བས། འཛིན་ན་ག་དུས་འཛིན་གྱི་རེད། བློ་ལྷན་སྐྱེས་ཡིན་ན་བློ་ལྷན་སྐྱེས། འདི་བུ་དེ་ག་དུས་འཛིན་དུས་དེ་མཉམ་དུ་བུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཅིག་ཡོད་བསྡད་མཁན་འདྲ་བོ་ཞིག་རེད་ཁོ། དེ་གཉིས་ཁ་བྲལ་ས་གང་ཡོད་མ་རེད། རེད་བ། ཁ་བྲལ་ས་ཡོད་མ་རེད། ལྷན་སྐྱེས་བྱས་ན་ནི་ད་རྙོག་དྲ་ཚ་པོ་ཆགས་རེད་བ། ད་ཀུན་བརྟགས་ལ་སྦྱར་བ་རེད་བས་ཟེར་བ། ཁོ་འདི་ཡི་བདེན་པར་གྲུབ་པའི་ཁོ་རང་ཕུང་པོ་ཅིག་དམིགས་པ་ཅིག་བཟོས་ནས། རེད་བ། གྲུབ་མཐའ་དང་ཁས་ལེན་གྱི་བདེན་པར་གྲུབ་པའི་ཕུང་པོ་དམིགས་པ་ཅིག་བཟོས་ནས། འོ་དེ། དམིགས་པ་ཅིག་དམིགས་གཏད་ཅིག་བཟོས་ནས། ཨ་ནི་ཆེད་མངགས་དུ་ད་དེ་སྒང་ལ་ཨ་ནི། བདེན་པར་གྲུབ་པའི། ད་དེ་གཉིས་འབྲེལ་ཏེ་ཡོད་རེད་བ། ད་བློ་ལྷན་སྐྱེས་ལ་སྦྱར་དུས་རེད་བ། བཤད་ཁག་པོ་ཞིག་རེད། རེད་བ། ད་དེ་ལས་ཨ་ནི་འདོད་ཆགས་དང་ཆགས་སྡང་ག་རེ་ཡིན་ན་སྐྱེ་ཆོག་གི་རེད་བ། དེ་ལ་དམིགས་ནས་རེད་བ། ཁོ་ཀུན་བརྟགས་ཀྱིས་ཨ་ནི་ཡར་ཅིག་བཟོས་བཞག་དེ་སྒང་ལ་རེད་བ། ད་དེ་སྒང་ལ་ཨ་ནི་དེ་འདྲའི་བྱས་ནས་དེ་ལྡོག་ཡག་གི་ཆེད་དུ་ད་གིན་ནང་བཞིན་བྱས་ནས་སྒྱུ་མའི་བུད་མེད་ལ་དཔེ་བྱས་ནས་འོ་དེ་འདྲ་བྱས་ནས་བསམ་བློ་བཏང་ཡག་དེ་རེད་པས། ད་མི་རྟག་སོགས་སུ་ཡིད་ལ་བྱེད་པ་དེ་ཚོ་ནི་ཞེན་ཡུལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་ཟེར་ན། ད་མ་ཡིན་པ་ད་ཁོ་དེ་འདོད་ཆགས་དེ་ལ་གཉེན་པོ་བྱེད་ཀྱི་རེད་བ་ཟེར་བ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་པའི་འདོད་ཆགས་དེ་ལ་གཉེན་པོ་བྱེད་ཀྱི་རེད་བ་རེད་བ། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་པའི་ཞེ་སྡང་ལ་གཉེན་པོ་བྱེད་ཀྱི་རེད་བ་ཟེར་བ། ཁོ་རང་མངོན་པ་ནས་བཤད་པའི་ཉོན་མོངས་སྦྱོར་བ། འོ་དེ། ད་ཁོ་རང་ཚོ་མངོན་པ་ལུགས་བྱས་པ་ཡིན་ན། བདེན་པར་གྲུབ་པའི་ཕུང་པོ་ལ་དམིགས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་དང་། བདེན་པར་གྲུབ་པའི་ཁྱད་པར་དུ་མ་བྱས་ནས་མི་རྟག་སོགས་སུ་ཡིད་ལ་བྱེད་པ་གཉིས་དེ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ད། ད་ཐལ་འགྱུར་གྲུབ་མཐའ་གི་མར་ཁྱད་པར་ཕྱེ་བསྡད་རེད་བ། ཁོ་ཚོ་བྱས་ན་ཁྱད་པར་ཟེར་གྱི་ཡོད་མ་རེད་ད་དེ། ད་དངོས་པོའི་གནས་ཚུལ་ལ་ག་རེ་རེད་ཟེར་ན། དངོས་པོའི་གནས་ཚུལ་ལ་ད་ག་རང་ཁོ་རང་གཉིས་ཆར་གྱི་འདོད་ཆགས་ཀྱི་གཉེན་པོ་བྱེད་དགོས་རེད་བ་ཞིག་འདུག་བ། གཉིས་ཆར་གྱི་འདོད་ཆགས་ཀྱི་གཉེན་པོ་བྱས་བསྡད་ཡོད་ན། དེ་ནས་ལོག་ཤེས་རྐྱང་པ་གང་རེད་ཀྱི་མི་འདུག་བ་ཟེར་བ། ལོག་ཤེས་རྐྱང་པ་ཨེ་ཡིན་མིན། དཔེར་ན་ང་ཚོ་དེ། ས་གཞི་ཐམས་ཅད་ཀེང་རུས་གང་གིས་མི་སྡུག་པའི་ཏིང་ངེ་འཛིན་ལོག་ཤེས་ཡིན་ཟེར་གྱི་མ་རེད་བ། རེད་བ། ཁོ་དེ་འདོད་ཆགས་གཉེན་པོ་འགྲོ་ཡ་དེ་བྱེད་མ་རེད་བ། ལ། ད་ཡི་གེ་རྟགས་ཀྱི་ང་ཚོ་སྙིང་རྗེ་གསུམ་ཁ་ཐུག་གི་དུས་ཚོད་དུ་ཡར་མར་སྦྱར་བཏང་རྟགས་གསལ་གཏོང་རྒྱུ་རེད་དོ། དཔྱད་པ་བྱེད་རྒྱུ་རེད་དོ་མི་འདུག་དེ་ནི་ཞེན་ཡུལ་ལ་འཁྲུལ་པའི་ལོག་ཤེས་རྐྱང་པ་ཡིན་པས་ཚད་མས་གྲུབ་པ་མིན་ཀྱང་། བདེན་འཛིན་གྱི་ཡུལ་སུན་ཕྱུང་བའི་ལྟ་བ་མ་རྙེད་པའི་རྒྱུད་ལ། རེད་བ། ལྟ་བ་མ་རྙེད་པའི་རྒྱུད་ལ། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ཕུང་པོ་ལ་དམིགས་ནས། དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མི་རྟག་པ་སོགས་སུ་ཐ་སྙད་པའི་ཚད་མས་གྲུབ་པ་དུ་མ་ཞིག་ཡོང་ཆོག་གི་རེད་ཟེར་བ། ད་དེ་གནད་འགག་ཆེན་པོ་ཆགས་རེད། བསྒོམས་པའི་ཚེ་ཡང་དོན་དེ་བསྒོམས་པས་སྔར་ཤེས་པ་བཞིན་གྱི་ལམ་རྒྱུད་ལ་སྐྱེ་ཆོག་གི་རེད་ཟེར་བ། ད་གང་ཅི་ཁོ་རང་བློ་དོན་མཐུན་གཅིག་དང་། ལོག་ཤེས་ཀྱི་རིམ་པ་འདྲ་བོ་གཅིག་བྱས་ནས་གཉིས་ཡོད་དེ་འདྲ་བོ་ཞིག་རེད་དེ་འདུག་བ། འདི་ཁུངས་འདི་ད་ཡི་གེ་ལྷག་པའི་བསམ་པས་བསྟན་པའི་ཞུས་པའི་མདོ་དེ་འདྲོངས་སོང་བ་རེད་བ། འོ་དེ་རེད། སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་ནས། བུད་མེད་དངོས་སུ་བཟུང་ནས། ད་དུས་བྱེད་དུས་ཙམ་དེ་དུས་ཚོད་ལ་ནི་འགྲིག་གི་འདུག་བ་རེད་བ། ཕུང་པོ་བདེན་པར་བཟུང་ནས། ཕུང་པོ་བདེན་པར་བཟུང་ནས། ཕུང་པོ་ལ་མི་རྟག་པ་སོགས་སུ་སྔར་ཡིད་ལ་བྱེད་པ། ད་ཕུང་པོ་བདེན་པར་བཟུང་ནས་ཟེར་ནས་ང་ཚོས་ད་ ད་གིན་ང་ཚོ་སྐད་ཆ་བྱུང་ཚར་རེད་རོ། བློ་ལྷན་སྐྱེས་ལ་སྦྱར་བ་ཡིན་ན། ག་དུས་ཡིན་ན་ཕུང་པོ་བདེན་པ་བཟུང་བསྡད་ཡོད་ཁོ་རང་། རོ། འདི་བྱེད་དུས་ང་ཚོ་སྟོང་ཉིད་མ་རྟོགས་མཁན་ཅིག་གིས་ཕུང་པོ་ལ་མི་རྟག་པ་སོ་སོ་ལྔ་ཡིད་ལ་ག་དུས་བྱས་ན་ཡང་ཕུང་པོ་བདེན་པ་བཟུང་ནས་ཕུང་པོ་ལ་དམིགས་ནས་མི་རྟག་པ་སོ་སོ་ཡིད་ལ་བྱས་བསྡད་ཡོད་རེད་ད་དེ། དོགས་པ་ཟེར་མེད་མཁན་ར་ཞིག་རེད་བ། རེད་བ། ད་རྟགས་དེ་ལས་སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་ནས་ཟེར་དེ་ལས་ཁོ་རང་སྒྱུ་མ་མཁན་ཡིན་ན་སྒྱུ་མའི་བུད་མེད་ལ་བུད་མེད་དངོས་སུ་བཟུང་གི་མ་རེད་བ། སྔ་ཚེ་མི་སླེབས་པའི་ལྟད་མོ་བ་དེ་ཚོ་ཡིན་ན། ཕར་ཕྱོགས་དེ་ཡིན་ན། འོ། འདི་གི་བུད་མེད་དངོས་སུ་བཟུང་འགྲོ་གི་རེད་རེད་བ། བཟུང་འགྲོ་གི་རེད། དེ་རེད། དེ་ནས། ད་དཔེར་ན་ང་ཚོ། ཐག་ཁྲ་ལ་སྦྲུལ་དུ་འཁྲུལ་ནས། དེ་བ་སྦྲུལ་གྱི་འདུག་བསམ་རེད་བ། སྦྲུལ་གྱི་འདུག་བསམ། དེ་བ་གོམ་པ་བརྒྱབ། དེ་ནས་དེ་བ་ལ་དེ་སྐབས་སུ་ཁོ་རང་སྲོག་ཆགས་གཞན་པ་དེ་འདྲས་ཨ་ནི་སྡིག་པ་རང་རྐྱང་འདྲ་པོ་དང་། སྲོག་ཆགས་གཞན་པ་དེ་འདྲས་ཅིག་གིས་ཁོ་ལ་རྐུན་མ་འདྲ་ཅིག་སོ་བརྒྱབ་ན། ང་ལ་སྦྲུལ་གྱིས་སོ་བརྒྱབ་སོང་བསམ་གི་རེད་ཟེར་ད་ཁོ། རེད་བ། རེད་བ། སྦྲུལ་གྱིས་སོ་བརྒྱབ་སོང་བསམ་གི་རེད། དེ་བྱེད་དུས་ཙམ་པ་ནི། ཁོ་དམིགས་ས་འདྲ་བོ་དེ། ཁོ་ཐག་པ་དང་སྦྲུལ་གཉིས་འདྲེས་བསྡད་ཡོད་རེད། ད་གང་ཞིག་སྒྱུ་མའི་བུད་མེད་ལ་བུད་མེད་དངོས་གནས་པ་བཟུང་ནས་འདོད་ཆགས་སྐྱེ་ཡ་དེ་དང་། ཐག་ཁྲ་ལ་སྦྲུལ་དངོས་གནས་པ་བཟུང་ནས་དེ་གི་སོ་བརྒྱབ་པ་འཛིན་མཁན་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད། ཁོ་ད་ཞེད་སྣང་སྐྱེ་བསྡད་དེ་རེད་བ། ད་སྒྱུ་མའི་བུད་མེད་ལ་བུད་མེད་དངོས་གནས་པ་བཟུང་ནས། མི་རྟག་སོ་སོ་ཡིད་ལ་བྱེད་དུས། དམིགས་པ་དེ་ནང་ལ་སྒྱུ་མའི་བུད་མེད་དེ་ཨེ་ཡོད་ཟེར་ན། ལ། སྒྱུ་མའི་བུད་མེད་ལ་དམིགས་ཡ་ཐག་དམིགས་ཟེར་བ། སྒྱུ་མའི་བུད་མེད་ལ་དམིགས་ནས་མི་རྟག་སོ་སོ་ཡིད་ལ་བྱེད་ན་དེ་བློ་དོན་མཐུན་ཆགས་ཡོང་དོ། ཡ་ངས་ཐམས་ཅད་དེ་སྦྲུལ་འདྲ་ཅིག་འདུག་བསམ་སོང་། རེད་མི་འདུག་ཐག་པ་རེད་ཤག་ཟེར། རྗེས་ལ་མར་ཡག་པོ་ལྟ་དུས། རེད་བ། ཐག་ཁྲ་རེད་ཤག་ཟེར། དེ་སྦྲུལ་རེད་བསམ་སོང་། ཐག་པ་རེད་ཤག་ཐག་ཁྲ་རེད་ཤག་ཟེར་བ། རེད་བ། ད་དེ་ནས་ཡག་པོ་བལྟས་ན་ཨོ། དེ་ནས་དེ་བ་ལ་ཅིག་སྲོག་ཆགས་གཞན་དག་སོ་རྒྱག་མཁན་དེ་འདྲ་ཅིག་ད་འདྲ་མི་འདྲ་ཡོད་ཆོག་གི་རེད་བ། སྡིག་པ་རང་རྐྱང་འདྲ་བོ་ཡོད་ན་ཨོ་འདི་ང་ལ་སྦྲུལ་སོ་རྒྱག་མི་འདུག་འདི་སོ་རྒྱབ་ཤག་ཟེར་བ། ད་དེ་སྦྲུལ་སོ་རྒྱབ་ཟེར་ནས་སྨན་ཁང་ནང་སྦྲུལ་ཁབ་རྒྱག་ག་བྱས་ན་ཤི་ཉེན་ཁ་ཡོད་རེད་ད། མ་རེད་པས། ཨ་ལས་སྦྲུལ་ལས་སྦྲུལ་རིགས་འདྲ་མི་འདྲ་མང་པོ་ཡོད་རེད། སྦྲུལ་ག་རེ་ཡིན་པ་ད་དེ་སྦྲུལ་དངོས་གནས་སོ་རྒྱག་སྦྲུལ་དེ་ཕ་དངོས་གནས་ཡིན་པ་ཡག་པོ་བལྟས་ནས་མཐོང་དགོས་ཀྱི་འདུག་མ་གཏོགས་རོ། གཅིག་སོ་གཅིག་རྒྱབ་སོང་དེ་སྦྲུལ་རྒྱབ་ཡིན་ས་ཡོད་ས་འདི་འདྲའི་དྲན་ཕན་ཐོགས་མ་རེད། དེ་བྱེད་དུས་ཨ་ནི། སྦྲུལ། ག་རེ་ཟེར་དགོས་རེད། སྦྲུལ་དངོས་གནས་པའི་ཐག་ཁྲ་དེ་གིས་ཨ་ནི་སོ་རྒྱག་པ་འཛིན་ཏེ་འགྲོ་ཆགས་རེད་ད། རེད་བ། དོན་ལ་ཐག་ཁྲ་རེད་འདོད་རེད་བ། འོ་དེ། བདེན་པར་གྲུབ་པའི་ཕུང་པོ་ཟེར་དེ་འདྲ་བ་ཞིག་ཆགས་འདོད་རེད་ད། ད་ཐག་ཁྲ་སྦྲུལ་དུ་འཁྲུལ་དུས། ཐག་ཁྲ་སྦྲུལ་དུ་འཁྲུལ་ཡོང་དུས་ཙམ་པ་ནི། ཐག་ཁྲ་ལ་དམིགས་ཡོད་རེད་དེ། རེད་བ། ད་ཨ་ནི། ཐག་ཁྲ་ལ་དམིགས་ཡོད་རེད། ད་ཐག་ཁྲ་དང་སྦྲུལ་གཉིས་དབྱེར་མེད་འདྲེས་ནས་ཁོ་རང་སྦྲུལ་གྱིས་སོ་བརྒྱབ་སོང་བསམ་དུས་ཙམ་པ་ནི། ཨོ་ང་ལ་སྦྲུལ་གྱིས་སོ་བརྒྱབ་སོང་བསམ་ནས་རེད་བ། འོ་དེ་འཛིན་གྱི་རེད་བ། དེ་གི་དམིགས་པ་དེ་ནང་ལ་ཐག་ཁྲ་ལ་དམིགས་ཀྱི་རེད་པས་ཟེར་ན། ཐག་ཁྲ་ལ་དམིགས་ཀྱི་རེད། ཐག་ཁྲ་དམིགས་ན་ཐག་ཁྲ་གིས་སོ་བརྒྱབ་པ་འཛིན་རེད་པས་ཟེར་ན་བློ་དེ་གིས། ཁོ་དམིགས་པ་དེ་ནང་ཐག་ཁྲ་འདུག་བ། ལ། ཕ་གི་ནར་ནི་རེ་སྦྱོར་བ། འདི་གིས་སོ་བརྒྱབ་བསམ་དགོས་རེད་ད། ད་ག་རེ་བྱེད་དེ་ཟེར་དུས་སྦྲུལ་གྱིས་སོ་བརྒྱབ་སོང་ཟེར་ན་སོ་ཕ་གི་ཅིག་ཁོས་ནར་ནི་རེ་མཐོང་དེ་དེ་དང་སྦྲུལ་མཚན་ཉིད་པ་གཉིས་ཆུ་དང་འོ་མ་འདྲེས་ན་ཞིག་ཁོ་བློ་ངོ་འདྲེས་དེ་ཡོད་རེད་ད། རོ། འོང་དེ་རེད། བདེན་པར་གྲུབ་པའི་ཕུང་པོ་དང་ཕུང་པོ་གཉིས་ཆུ་དང་འོ་མ་འདྲེས་ན་བློ་ངོ་འདྲེས་དེ་ཡོད་རེད་ད། ད་དེ་འདྲས་ཅིག་ང་ཚོ་ཕུང་པོ་བདེན་པར་བཟུང་ནས་ཕུང་པོ་ལ་མི་རྟག་པ་སོགས་སུ་ཡིད་ལ་བྱེད་པ་གཉིས་དཔེ་དོན་དུ་སྦྱར་ཡོད་རེད། དེ་ཡིན་དུས་ཙམ་པ་ནི་བདེན་པའི་ཕུང་པོ་དམིགས་པར་བྱས་ནས། མི་རྟག་སོགས་སུ་ཡིད་ལ་བྱེད་པ་གཅིག་ཀྱང་ཡོད་ལ་ཟེར་བ། དེ་འདྲས་ཅིག་ཡོད་རེད་ཟེར་གོ་ད། དེ་ག་དུས་ཡོང་གི་རེད་ཟེར། སྐབས་ག་དུས་ཡོང་གི་རེད་ཟེར། དེ་འདྲས་རེད་བ། ག་རེ་བྱས་ནས་ཡོང་གི་རེད། ག་དུས་ཡོང་གི་རེད། དེ་ཡོང་དགོས་ག་རེ་རེད་ཟེར་བ་དེ་རྟགས་གསལ་བཏང་ཡ་རེད་བ། ད་དུང་དེས་ཀྱང་འོག་མ་ཨ་ནི་དེ་ནི་ཞེན་ཡུལ་ལས་འཕྲོས་པའི་ལོག་ཤེས་རྐྱང་པ་ཡིན་པས་ཟེར་བ། ཚད་མས་གྲུབ་པ་མིན་ཀྱང་ཟེར་བ། དེ་དཀའ་ལས་ཁག་པོ་འདུག་བ། ད་ང་ཚོ་འདི་མཁྲེགས་པོ་མཁྲེགས་པོ་རེད་ཤག་ད་དེ་ནས་མར་ཡང་བསྐྱར་མདོ་ཡི་ཁུངས་གཞན་པ་དྲང་གི་འདུག་ཡང་འཕགས་པ་བསམ་གཏན་པའི་དཔེ་བརྗོད་ཀྱི་མདོ་ཚིག་གསལ་དུ་དྲངས་པ་ལས་ཀྱང་། འཇམ་དཔལ་འཕགས་པའི་བདེན་པ་རྣམས་ཡང་དག་པར་ཇི་ལྟ་བ་བཞིན་དུ་མ་མཐོང་བས། སེམས་ཅན་ཕྱིན་ཅི་ལོག་ཞེས་སེམས་ཕྱིན་ཅི་ལོག་ཏུ་གྱུར་པ་རྣམས། འཁོར་བ་ཡང་དག་པ་མ་ཡིན་པ་འདི་ལས་འདའ་བར་མི་འགྱུར་རོ་ཞེས་གསུངས་པ་ལ། འཇམ་དཔལ་གྱིས་བཅོམ་ལྡན་འདས་གང་ལ་ཉེ་བར་དམིགས་པའི་སེམས་ཅན་རྣམས་འཁོར་བ་ལས་འདའ་བར་མི་འགྱུར་བ་བསྟན་དུ་གསོལ། ཞེས། སྟོན་པས་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་དུ་མ་ཤེས་པས་འཁོར་བ་ལས་མི་གྲོལ་བར་གསུངས་པ་ལ། རྗེ་བཙུན་གྱིས། ཡུལ་གང་ལ་ཇི་འདྲ་བ་ཞིག་ཏུ་དམིགས་པས་འཁོར་བ་ལས་མི་ཐར་བར་བཤད་པ་ཞུས་པའི་ལན་དུ། བདག་ནི་འཁོར་བ་ལས་འདའ་བ་དང་མྱང་འདས་ཐོབ་པར་འགྱུར་རོ་སྙམ་དུ་བདེན་པར་ཞེན་པའི་ཚུལ་གྱིས་རྟོག་པར་བྱས་པས། མི་རྟག་པ་ལ་སོགས་པ་བསྒོམས་པ་ན་བདག་གིས་སྡུག་བསྔལ་ཤེས་སོ། ཀུན་འབྱུང་སྤངས་སོ། འགོག་པ་མངོན་དུ་བྱས་སོ། ལམ་བསྒོམས་སོ་སྙམ་ནས་བདག་ནི་དགྲ་བཅོམ་པར་འགྱུར་རོ་སྙམ་པ་འབྱུང་བར་འགྱུར་ཏེ། སྔར་བཤད་པ་ལྟར་གྱི་ཉོན་མོངས་མངོན་གྱུར་རེ་ཞིག་སྤངས་པ་ན་ཟག་པ་ཐམས་ཅད་ཟད་དོ་སྙམ་པ་སྐྱེ་བའོ། ད་མདོ་དེ་ཚོ་གསལ་པོ་ཞེ་པོ་འདུག་ར་བ། དེ་འདྲ་ཡིན་ན། དེ་འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་མཐོང་བ་ན། འོ་རེད། ཟག་པ་ཐམས་ཅད་ཟད་དོ་སྙམ་པ་སྐྱེ་བའོ་ཟེར་ད། ད་ང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་སྙམ་གྱི་ཡོད་རེད་བ་ཡ། མདོ་སྡེ་པ་ངོ་བོར་གྱུར་པའི་ཨ་ནི། ད་ལྟ་སྔོན་མ་ནས་བཤད་པའི་དགྲ་བཅོམ་པ་ཡོད་རེད་བ། ཁོང་ཚོ་ད་དེ་འདྲ་ཞིག་དྲན་འགྲོ་གི་རེད། ག་རེ་ཟ། དེ་འདྲ་སུ་ཡོད་བ། མི་སྐྱེ་བ་ཤེས་པ་དེ་ཚོ་ད་ཐོབ་དུས་ཙམ་ནས་ཁོང་ཚོ་བདག་རབ་ཏུ་བྱུང་བའི་བྱ་བ་བྱས་སོ། སྲིད་པ་འདི་ལས་གཞན་མི་ཤེས་སོ་ཟེར་བ། སོ་སོ་ལ་ད་སྤོབས་པ་སྐྱེ་ཡ་དང་ཡིད་ཚིམ་པའི་ཨ་ནི་སྐད་ཆ་འདིར་ཁ་ནས་མར་ཤོར་གྱི་ཡོད་རེད་བ། དེ་འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་མཐོང་བ་ན་སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས། དམྱལ་བ་ཆེན་པོར་ལྟུང་བར་གསུངས་སོ། དེ་ནི་ལམ་དེ་ལྟ་བུ་ལ་གནས་པ་འགའ་ཞིག་ལ་ཡིན་གྱི་ཐམས་ཅད་ལ་ནི་མ་ཡིན་ནོ། ད་སྔོན་མ་ནས་བཤད་པའི་དགྲ་བཅོམ་པ་ནི། སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས་དམྱལ་བར་ལྟུང་མཁན་ཅིག་ཡོད་པར་ཐལ། དེ་ལམ་དེ་ག་རེ་ཟ། དེ་ནི་ལམ་དེ་ལྟ་བུ་ལ་གནས་པ་འགའ་ཞིག་ལ་ཡིན་གྱི་ཟེར་བ། འགའ་ཞིག་ལ་དེ་འདྲ་ཡོད་པར་ཐལ་ཟེར་བ། ཡོད་རེད། ཨ་ནི་འཆི་དུས་ཀྱི་ཚེ། སྔོན་མ་ནས་བཤད་པའི་མི་རྟག་16་མངོན་སུམ་རྟོགས་པའི་ལམ་དེ་ཉམས་འགྲོ་གི་ཡོད་རེད་པས། ཞི་ལྷག་ཟུང་འབྲེལ་རྣལ་འབྱོར་སྐྱོང་ནས་ཁོ་སྒོམ་བསྡད་ཡོད་རེད། དེ་འདི་ཉམས་འགྲོ་གི་ཨེ་ཡོད་དེ། ཉམས་ནས་ཨ་ནི་དེ་གི་ལྡོག་ཕྱོགས་སྔོན་མ་ནས་བཤད་པའི་བདག་འཛིན་དང་རྟག་འཛིན་དེ་ཚོ་མངོན་དུ་གྱུར་ཡོང་གི་ཡོད་རེད་ག་རེ། རེད་བ། ཨ་ནི་སྔོན་མ་ནས་བཤད་པའི་མི་རྟག་16་འདི་མ་ཉམས་ན། སྔོན་མ་ནས་བཤད་པའི་མི་རྟག་16་མངོན་སུམ་རྟོགས་པའི་ལམ་དེ་རྒྱུད་ལ་ཡོད་པ་དེ་གིས་ངན་སོང་གི་སྡུག་བསྔལ་ལས་སྐྱབས་ཐུབ་ཀྱི་ཡོད་མ་རེད་པས། རེད་བ། ངན་འགྲོ་ལས་སྐྱབས་མ་ཐུབ་ན་སྐྱོ་པོ་ཞེ་པོ་ཆགས་རེད་བ་ད། ལ། སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས། སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས་ཧ་ཡི་མོ། ད་ཆོས་ལུགས་ཚང་མ་གི་འདི་ཁོ་རང་འདི། འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་དེ་ཚོ་ཡིན་ན་ད་God ལ་གཅིག་ད་དེ་བ་ཐེ་ཚོམ་ཟ་ཡ་དང་གཅིག་བྱུང་ན་ད་དེ་སྡིག་པ་ཆེ་ཤོས་དེ་བརྩི་གི་རེད་བ། རེད་བ། དེ་ལས་ཚབས་ཆེ་བ་མེད་པ་ཅིག་བརྩི་གི་རེད་བ་ཁོ་ཚོ། ད་ཡེ་ཤུ་པ་ཁོ་རང་ཚོ་ཁོ་རང་ཚོ་དངོས་གནས་ཁོ་རང་ཚོ་ཆོས་ནས་བཤད་པ་ནང་བཞིན་ཡིད་ཆེས་བྱས་བསྡད་མཁན་ས་ཡ་མང་པོ་ཡོད་རེད་བ། ཡོད་རེད་བ། ད་དེ་ཚོ་གིས་ང་ཚོ་འདྲ་པོ་ འཇིག་རྟེན་བཀོད་པ་པོ་དཀོན་མཆོག་ལ་དད་པ་མེད་མཁན། ང་ཚོ་དད་པ་བྱེད་ཀྱི་མེད། དཀོན་མཆོག་ཁས་ལེན་གྱི་མེད་ལབ་ན། དཀོན་མཆོག་གིས་དམྱལ་བ་ལ་གཏོང་ཤག་ཤག་བྱེད་ཀྱི་རེད་ད། ཁོ་ཚོ་སེམས་ཁྲལ་ཞེ་དྲག་ཡོད་རེད་དེ། རེད་རེད། ཁོ་ཚོས་ང་ཚོ་ཡེ་ཤུ་ཆོས་འདི་ཕར་ཅིག་ཁྲིད་ཐུབ་ན་ཁོ་ཚོ་དམྱལ་བ་ལ་སྐྱེ་མི་དགོས་པ་ཅིག་ཆགས་ཀྱི་རེད་བསམ་ནས་ཐབས་ཤེས་བྱེད་མཁན་མང་པོ་ཡོད་རེད། ད་ཁ་ཤས་ནི་དངུལ་ཆེད་དུ་རེད། གོ་གི་ཅིག་ད་ལྟ་ནིའུ་ཡོག་བསྡད་མཁན་ཅིག་ཡོད་རེད། ཉི་མ་གྲྭ་པ་རེད་པ། པ་ཇ་ས་ཁོ་བསྡད་ས་མ་ཁྲིད་དེ་ལ་ཡེ་ཤུ་གི་ཁོ་ཚོ་ལྷ་ཁང་ནང་འགྲོ་བསྡད་མཁན་ཅིག་འདུག་ས། ཕ་དར་ཅིག་འདུག་ས། འོ་དེ་གི་ད་ཁྱོད་ཡེ་ཤུ་བྱེད་ཟེར་ནས་པས་འདི་འདྲ་བྱས་ནས་ལོ་10་འདྲ་པོ་ཁོ་ཨུ་ཚུགས་རྒྱག་འདུག་ས། ཐ་མ་ཐ་མ་དེ་བོད་པ་འདྲ་བོ་ཞིག་ཁྲིད་ནས་ཨ་ནི། ང་ཚོ་ཁྱོད་ལ་མོ་ཊ་ཉོ་དགོས། ཁང་པ་ཉོ་དགོས་ལབ་འདུག་ས། བོད་པ་དེ་གིས་ད་ཡག་པོ་རེད། ད་ཁྱོད་ནི་སོ་སོ་སེམས་དེ་ད་ཁྱོད་ག་རེ་བྱེད་སོ་སོ་འདོད་པ་རེད་བ་ཟེར་བ། ཁྱོད་རང་ལྷ་ཁང་ནང་འགྲོ་འགྲོ་བྱེད། སྨོན་ལམ་རྒྱག་རྒྱག་བྱེད་ན་འགྲིག་གི་མི་འདུག་ཡ་ཟེར་འདི་འདྲ་ལབ་འདུག་ཟེར་ད། བོད་པ་དེ་གིས་རོ། ཁྱོད་རང་ཁྱད་མཚར་རེད་བ། ཁང་པ་ཉོ་ཁོ་མོ་ཊ་ཉོ། འདི་ལབ་འདུག་ཟེར་ཁོ་རོ། བོད་པ་དེ་གིས། ད་ཁྲིད་སྟངས་དེ་འདྲ་རང་རེད་ཁོ་རོ། དང་པོ་ཁྲིད་དུས་ཁོ་དེ། ཁྱོད་རང་བསམ་བློ་དེ་སོ་སོ་ནང་པ་བྱེད་ན་འགྲིག་གི་རེད་བ་ཟེར་རོ། ད་ང་ཚོ་སྐྱབས་འཇུག་བསླབ་བྱ་དེ་ཚོ་ནང་ལ་ག་རེ་ཡོད། སྲོག་གི་ཕྱིར་ཡང་དཀོན་མཆོག་བློས་མི་གཏོང་བ་ཟེར་ཞོ། དེ་འདྲ་དགོས་ཟེར་གོ་ད། ཟ་ཡ་འཐུང་ཡ་དེ་ཚོ་ད་ག་ཟེར་བ་ད། སྲོག་ལ་ཐུག་ན་ཡང་དཀོན་མཆོག་བློས་གཏོང་རྒྱུ་མ་རེད། ད་དེ་བྱས་ནས་ཁོ་འོ་ད་ང་དེ་འདྲས་བྱེད་ཀྱི་མེད་ལབ་ཡིན་ས། རོ། ཁོ་ང་ཕྱི་གསལ་ནང་གསལ་བྱས་ནས་ཕྱི་ནང་པ་ཕྱི་ལོགས་ནང་པ་ནང་ནང་པ་ཕྱི་ནང་གཉིས་ཀ་ནང་པ་བྱས་མ་གཏོགས་ང་ཁྱོད་ད་ག་རང་འགྲིག་གི་ཡོད་ཟེར་རོ། འདི་ཕྱི་ལོགས་དེ་ཡེ་ཤུ་བྱས་ནང་ནང་པ་ཟེར་དེ་འདྲ་བྱས་མེད་ལབ་ཡིན་ས། ད་དེ་ནས་བྱས་ནས་ཨ་ནི་ཁོ་ཐང་འདྲ་ཆེན་ཟེར་ཟེར་ལོ་10་དེ་འདྲ་བསྡད་ཀྱི་འདུག་ཟེར། ཁོ་ཁ་ཤས་དམྱལ་བ་སྐྱེ་འགྲོ་ཟེར་ཟེར་འདི་ཚོ་དམྱལ་བ་སྐྱེ་འགྲོ་ཟེར་ཟེར་ནས་སེམས་ཁྲལ་བྱེད་ཀྱི་ཡོད་རེད་ད། ཉེས་པ་ཆེ་ཤོས་འདྲ་བོ་འདི་བརྩི་གི་འདུག་ཁོ་ཚོ། ད་དེ་ང་ཚོས་བྱས་ཙང་སངས་རྒྱས་ལ་ཐེ་ཚོམ་ཟོས་སོང་ན་སེམས་ཅན་དམྱལ་བ་ཆེན་པོ་ལ་ལྟུང་གི་རེད་ཟེར་བ། དེ་ནས། ད་མངོན་པ་ནས་བཤད་པའི་ལམ་ལྔ་ལམ་ལྔ་དང་དེ་ཚོ་ཚང་མ་ཁོ་རང་གིས་དེ་ཉམས་ལེན་བྱས་ཡོད་རེད། མངོན་སུམ་དུ་རྟོགས་ཡོད་རེད། བསྒོམས་ཡོད་རེད། ད་དེ་གི་ནི་ལམ་དེ་ཉམས་འགྲོ་རེད་ལབ་ན་ནི་གང་ཤེས་ད། མ་ཉམས་ན་ནི་དེ་གི་ངན་སོང་སྡུག་བསྔལ་ལས་སྐྱབས་ཐུབ་དགོས་རེད་ཞུ་རེད། རེད་བ། ད་སངས་རྒྱས་ལ་ཐེ་ཚོམ་ཟོས་ན་ནི་ཁོས་གི་དེ་སྐྱབས་འགྲོ་གཏོང་འགྲོ་ཡིན་ན་རེད་བ། སྐྱབས་འགྲོ་གཏོང་འགྲོ་གི་རེད་ཟེར་ད། ད་སྐྱབས་འགྲོ་གཏོང་ན་ང་ཚོ་ག་རེ་ཟེར་དགོས་རེད། སྒྲུབ་པ་ཉམས་ལེན་གྱི་རྟེན་དུ་གཏོང་འགྲོ་རེད་ད་རེད་བ། སྒྲུབ་པའི་རྟེན་དཀོན་མཆོག་གསུམ་ལ་འདུས་པའི་གདམས་ངག་ཟེར་གི་ཡོད་བ། གདམས་ངག་10་ནང་ནས། དེ་འདྲ་རེད་ཅེས་རེད་པས། ད་དེ་ང་ཚོ་དེ་ཆོས་ལུགས་ཀྱི་མ་བཤད་རེད་བ་ད་རེད་བ། སྐྱབས་འགྲོ་རྩ་ཆེན་པོ་རེད་ཟེར་དེ་ཧ་ཡི་གོ་གི་མི་འདུག་ད། ད་དེ་ཆོས་ལུགས་ཚང་མ་གི་བཤད་སྟངས་ཅིག་རེད་དེ། ད་སྒོར་ལ་དད་པ་ཡོད་ན། གཞན་པ་ག་རེ་མི་དགོས་ག་རེ་བྱས་ན་ཡང་ད་ཅིག་བྱེད་རྒྱུ་ཡོད་པ་འདྲ་བོ་ཞིག་ཁོང་ཚོ་བཤད་ཀྱི་རེད་ད། རེད་བ། སྡིག་པ་བསགས་ག་རེ་མི་དགོས་ག་རེ་བྱས་ན་ཡང་ད་ཅིག་བཟོ་རྒྱུ་ཡོད་པ་འདྲ་ཞིག་བཤད་ཀྱི་རེད་བ། སྒོར་ལ་དད་པ་མེད་ན་དེ་ནི་བྱེད་རྒྱུ་མེད་པ་འདྲ་བོ་ཞིག་ད་ནང་པ་ཡིན་ན་སྐྱབས་འགྲོ་ཡོད་ན། རེད་བ། ད་ག་རེ་ཡིན་ན་བྱེད་རྒྱུ་ཡོད་པ་འདྲ་བོ་ཞིག་སྐྱབས་འགྲོ་གཏོང་ན་དེ་ག་གེ་བྱེད་རྒྱུ་མེད་པ་འདྲ་བོ་ཞིག་བརྩི་འགྲོ་གི་རེད། ད་སྡོམ་པ་ང་ཚོ་སྡོམ་པ་ག་འདྲས་དགེ་ཚུལ་སློང་གི་སྡོམ་པ་ག་འདྲས་ཅིག་ཞུས་པ་ཡིན་ན་ཡང་། སྐྱབས་འགྲོ་རྩོམ་གཞི་བྱས་ནས་ཞུ་དགོས་ཀྱི་འདུག་བ། སྐྱབས་འགྲོ་རྨང་གཞི་ལ་བཞག་ནས་ཞུ་དགོས་ཀྱི་འདུག་བ། དེ་དུས་ནི་ཁོ་སྐྱབས་འགྲོ་དེ་མེད་ན་སྡོམ་པ་དེ་ཚོས་ཕན་པ་གཏོང་འགྲོ་བ་ཅིག་ཆགས་འགྲོ་གི་ཡོད་ས་རེད་བ། ད་དེ་འདྲ་བྱས་ནས་ངན་སོང་ལ་མར་གཏོང་འགྲོ་གི་རེད་ཟེར་ད། དེ་འདྲ་ལབ་ཡོད་རེད་བ། ག་རེ་སྐྱབས་འགྲོ་གཏོང་འགྲོ་གི་ཡོད་རེད་བ། ལ། སངས་རྒྱས་ལ་ཐེ་ཚོམ་ཟོས་པས་སངས་རྒྱས་དཀོན་མཆོག་ལ་ཐེ་ཚོམ་ཟ་ན། རེད་བ། ཨ་ནི་ཁོ་མཐའ་གཅིག་ཏུ་སངས་རྒྱས་དཀོན་མཆོག་ལ་བློ་གཏད་བཅོལ་ཡ་གི་བསམ་བློ་བཅོལ་རེད་བ། བློ་གཏད་བཅོལ་དགོས་རེད་བ། ང་ཚོ་ཅིག་བློ་ལིང་གིས་འགེལ་བ་ཟེར་ད། བློས་འགེལ་ཡིད་ཆེས་བརྒྱ་ཆ་100་ནས་100་ཐམ་པ་བྱེད་དགོས་ཡོད་རེད་བ། འདི་རེད། སྐྱབས་དང་པོ་པ་སངས་རྒྱས་དཀོན་མཆོག་ལ་རེད་བ། ད་དེ་ཡོད་ས་མ་རེད། ད་དེ་གི་ང་ལ་འདི་ཡོད་ས་མ་རེད་ཟེར་དུས་འདི་གི་བཤད་ཡ་ཚང་མ་ལོ་ཏེས་ད། དགྲ་བཅོམ་པའི་འབྲས་བུ་ཐོབ་རྒྱུ་ཡོད། སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་ཟེར་དུས་རྫུན་མ་ཡིན་ས་རེད་ཟེར་བ། དེ་ཐོབ་རྒྱུ་ཡོད་མི་འདུག་བསམ་བསམ་འགྲོ་ཞིག་སོ་སོ་གི་ལམ་དངོས་གནས་ཀྱི་སྒོམ་མེད་པ་དེ་ཧ་མ་གོ་བ་བྱས་རེད་བ། ད་ལམ་དངོས་གནས་ཀྱི་སྒོམ་མེད་པ་ཧ་མ་གོ་བ་ཟེར་ནས་མི་འདུག་ཨ་ནི་སངས་རྒྱས་ཀྱིས་དེ་སྒོམ་ན་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་ཟེར་ནས་གསུངས་ཡོད་རེད་བ། ཁོ་ཚོ་དེ་བར་དུ་ཁྲིད་འགྲོ་རེད་བ། དེ་བར་དུ་ཁྲིད་ནས་ངན་སོང་ལ་གཏོང་སོང་ན་ལམ་ལོག་པ་ལ་ཁྲིད་ནས་དམྱལ་བ་ལ་གཡུག་མཁན་འདྲ་བོ་ཆགས་སོང་ཨ་ནི། སངས་རྒྱས་ཐབས་ལ་མི་མཁས་པ་ཆགས་ཀྱི་མི་འདུག་ཨེ་ནི་ད་ས་གཏོང་ན། ལ། གར་ས། ད་ཕར་ཕྱོགས་དེ་ཚོ་གིས་ཁོ་ཚོ། ག་འདྲ་ཟེར་ལབ་ཡོད་ན། དཔེར་ན་ཁོ་ཚོ་ག་རེ་ཟེར་དགོས་རེད། འདི་ཁོ་ཚོ་མ་ཧཱ་བྷ་ར་ཏ་དེ་ཚོ་ནང་ལོགས་ཁོ་ཚོ་སྐྱ་སེང་བུ་ལྔ་དང་བུ་བརྒྱ་བྱས་པ་དེ་ཚོ་ཁོ་ཚོ་དམག་རྒྱག་གི་རེད་བ། དམག་རྒྱག་དུས་ཙམ་ཁོ་ཚོ་དེ་དམག་མི་དེ་ཚོ་གི་ཁོ་རང་མདའ་རྒྱག་ཡ་གཅིག་པོ་ལས་ཀ་མ་གཏོགས་ཅིག་གི་རེད་བ། གཞན་པ་གིས་མདའ་རྒྱབ་བཅུག་དགོས་རེད་བ་ད། ལྷ་དེ་གི་རེད་བ། སྲོག་བདག་པོ་དེ་གིས་མདའ་རྒྱབ་བཅུག་དགོས་རེད་བ། ཕར་ཕྱོགས་དེ་ཁོ་ངས་བསད་པ་ཡིན་ལ་བསམ་གི་ཡོད་རེད་དེ། ཁོ་ཕར་ཕྱོགས་གསོན་པོ་བཞག་མ་བཞག་དེ་ཡི་གེ་ཁོ་ག་རེ་ཟེར་དེ། ཀི་ཤི་ན་དེ་ཚོ་ལ་ཡོད་ལབ་དགོས་རེད་བ། སྲོག་བདག་ཁོ་ཚོ་རེད་བ། རེད་བ། དེ་འདི་ཁོ་མི་སྒེར་དེ་གསོན་པོ་བཞག་མ་བཞག་དེ་དཀོན་མཆོག་གིས་བཞག་ན་དང་། ཡར་ཁྲིད་འགྲོ་ན་དང་བཞག་ན་དང་ཡར་ཁྲིད་ན་དང་ག་པར་བཏང་བ་དང་དཀོན་མཆོག་ལག་པ་ཡོད་རེད་བ། དཀོན་མཆོག་ལག་པ་ཡོད་དུས་ཁོ་གཞན་པ་ཚོས་སྐད་བྱས་ཡོད་མ་རེད་བ། རེད་བ། དེ་བྱེད་དུས་ད་སོ་སོ་སྡུག་པོ་བྱུང་ན་ཡང་དཀོན་མཆོག་གིས་དེ་ལ་ཅིག་ང་མི་ཚེ་དེ་འདྲ་སྐྱེལ་བཅུག་ཡ་དེ་ལ་ཨ་ནི་དཀོན་མཆོག་གིས་ཅིག་བྱས་བསྡད་ཡོད་རེད་ད། ཅིག་གནད་འགག་ཅིག་ཡོད་རྒྱུ་རེད་བསམ་བཞག་དགོས་ཀྱི་རེད་ད་དེ། རེད་བ། ཁོ་ལོག་ལྟ་མ་སྐྱེ་ཡ་བྱས་རེད་བ། དཀོན་མཆོག་ལ་གསོལ་བ་བཏབ་ན་ཅིག་ཡོང་གི་མི་འདུག་ན་དེ་ད་ག་རང་རེད་ཟེར། ཁོ་ཚོ་གིས་དཀོན་མཆོག་ང་དེ་འདྲ་ཅིག་ད་ཅིག་མི་ཚེ་སྐྱེལ་ཡ་བཀོད་ནས་མི་ཚེ་དེ་འདྲ་སྐྱེལ་བཅུག་ཡ་དེ་ལ་ཅིག་གནད་འགག་ཅིག་ཡོད་རེད་ཡིད་ཆེས་བྱེད་དགོས་རེད་ཟེར་བ། ད་ང་རང་ཚོ་ཡིན་ན་ཡང་ཁོ་པ་སྐྱིད་སྡུག་ག་རེ་བྱུང་ན་སྡུག་ཚེ་འདི་ལ་ཅིག་སྡིག་སྤོང་དགེ་སྒྲུབ་ཡག་པོ་བྱས་ན་ཡང་མཚམས་མཚམས་ནད་ན་ཚ་དང་བཀྲ་མི་ཤིས་པ་མང་པོ་ཞེ་པོ་ཡོང་གི་འདུག་བ་རེད་བ། མང་པོ་ཞེ་པོ་ཡོང་གི་རེད་ད། དེ་བྱུང་ན་ཡང་ད་ང་རང་སྐྱེ་བ་སྔོན་མའི་ཚེ་སྔོན་མའི་ལས་ཡིན་བསམ་བསྡད་དགོས་ས་དེ་ཚོ་འདྲ་པོ་འདྲ་རྐྱང་རེད་བ། དེ་ཚོ་འདྲ་པོ་འདྲ་རྐྱང་རེད་བ། ང་ཚོ་དེ་སྤྲིན་དཀར་ལག་གཉིས་དེ་ཚོ་ཀློག་ཡོད་རེད་བ། དེ་ཚོ་གཉིས་པ་ཀློག་ཡོད་རེད་བ། དེ་འདྲ་བ་ཀློག་ཡོད་རེད་བ། ལ། ཅིག་ཀློག་ན་ཡག་པོ་རེད་བ། ད་དེ་ཚོ་ནང་ལོགས་ལ་དུས་སུ་ང་ཚོ་ལོ་རྒྱུས་དུ་མ་ལྟ་དང་། སངས་རྒྱས་བཅོམ་ལྡན་འདས་ལ་སྦྱིན་བདག་བྱེད་མཁན་ད་དེ་ཚོ་ཡོད་ན་མེད་ན་རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་གཟུགས་ཅན་སྙིང་པོ་དེ་ཚོ་རེད་བ། རྒྱལ་པོ་གསལ་རྒྱལ་དང་རྒྱལ་པོ་གཟུགས་ཅན་སྙིང་པོ་གཉིས་ཀ་ཁོ་རང་ཚོ་བཅོམ་ལྡན་འདས་དང་འབྲེལ་བ་བྱུང་ནས་ཏོག་ཙམ་ད་ཆོས་ལ་ཁུག་ནས་སྐུ་ཚེ་སྨད་ལ་གཉིས་ཆ་ཡག་པོ་བྱུང་ཡོད་མ་རེད། རེད་བ། རྒྱལ་པོ་གཟུགས་ཅན་སྙིང་པོ་ནི་ཁོ་མ་སྐྱེས་དགྲ་གི་དཔེ་སྡུག་ཅག་བྱས་ནས་ཁོ་ཕར་ལྟོགས་ཤི་ཐེབས་བཅུག་རེད་ད། བཟང་བཙོན་ལོ་མང་པོ་ཁ་ལག་མ་སྤྲད་ལྟོགས་ཤི་ཐེབས་བཅུག་ཁོ་རང་བུ་གི་རེད་ད། ཁོ་རང་བུ་གི་རེད་བ། གཞན་པ་མ་རེད། དེ་སྔོན་ལ་བུ་གི་གསེར་འཕྲོག་བྱས་རེད་ཁོ། རེད་བ། ད་རྒྱལ་པོ་གསལ་རྒྱལ་དེ་ནང་བཞིན་ཁོ་རང་གི་བུ་འཕགས་སྐྱེས་པོ་དམག་དཔོན་གཞན་དག་ཅིག་དང་དེ་ཁ་མཐུན་བྱས་ནས། དམག་དཔོན་གཞན་དག་དེ་ཁོ་རྒྱལ་པོ་གསལ་རྒྱལ་ལ་དེ་ཡོད་རེད་བ། འཁོན་འཛིན་ཡོད་རེད་བ། འོ་དེ་བྱས་ནས། བཅོམ་ལྡན་འདས་མཇལ་ཁ་བཅར་བར་དུ་དེ་ལ་ཁོ་ཚོ་གིས་དེ་རྒྱལ་པོ་གསལ་རྒྱལ་དེ་ཡོད་འཕགས་སྐྱེས་པོ་ཁྲི་ལ་བཀོད་རེད་བ། ཁྱོད་རང་རྒྱལ་པོ་བྱེད་ཟེར། ད་འགན་ཁུར་ཕན་ཐོགས་མ་རེད་ཟེར། རེད་བ། རྒྱལ་པོ་གསལ་རྒྱལ་ཕ་གི་སོ་སོའི་རྒྱལ་ས་ལ་ཕར་ལོག་ས་མེད་མཁན་བཟོས་ཤག་ལོག་ས་མེད་མཁན་བཟོས་ནས་རྒྱལ་པོ་མ་སྐྱེས་དགྲ་དེ། ད་དེ་དུས་གཟུགས་ཅན་སྙིང་པོ་གྲོངས་ཚར། ད་མ་སྐྱེས་དགྲ་དེ་ཁོ་རང་ཚ་བོ་འགྲོ་གི་ཡོད་རེད་བ། རྒྱལ་པོ་གསལ་རྒྱལ་ཚ་བོ་འགྲོ་གི། ད་ཚ་བོ་རྩ་ལ་སྐྱབས་བཅོལ་ས་ཡོང་དུས་དེ་ཁོ་ཚོ་མཁར་གྱི་ཕྱི་ལོགས་ལ་ལྷག་ནས་མི་ཚང་སྐྱོ་པོ་ཅིག་ནང་ལ་ཁོ་ན་ནས། ད་རྒྱལ་པོ་གསལ་རྒྱལ་ན་ནས་ད་ག་རང་མི་ཚང་དཀྱུས་མ་ཅིག་གི་དེ་འདྲའི་ཁང་པ་ཐ་ཆད་ཅིག་ནང་གྲོངས་འགྲོ་རེད་བ། རྒྱལ་པོ་གསལ་རྒྱལ་དེ་འདྲ་གྲོངས་འགྲོ་རེད། རོ་བདག་པོ་རྒྱབ་མཁན་ཡོད་མེད་སྐད་ཆ་རེད། ད་དེ་ཚོ་དངོས་གནས་བྱས་ན་རྒྱལ་པོ་གཞན་དང་མི་འདྲ་བ་ཅིག་ཁོ་ཚོ་ལ་མཛད་པ་འཕྲིན་ལས་དང་ ཡར་ཡོང་དགོས་ཟེར་བརྗོད་རེད་བ། སྟོན་པ་ལ་དད་པ་ནི་ཞེ་པོ་ཡོད་རེད་ཁོ་ཚོ་ད། ནང་པའི་བསྟན་པ་ཡར་རྒྱས་བཅུག་མཁན་ཁོ་གཉིས་རེད་ད། རེད་བ། རྒྱལ་པོ་གསལ་རྒྱལ་དང་གཟུགས་ཅན་སྙིང་པོ་གཉིས་དེ་རེད། ད་དེ་སྐད་ཆ་དེ་ག་བ་ནས་སླེབས་རེད། ལ། འོ་དེ་ཐེ་ཚོམ་ཟོས་པའི་ཉེས་པས། སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས། ད་སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པ་ཐེ་ཚོམ་ཟ་དགོས། དེ་ག་རེ་བྱུང་སོང་ཟེར་ན། ཁོ་རང་མངོན་པ་ནས་བཤད་པའི་ལམ་དེ་སངས་རྒྱས་ཀྱིས་མར་བསྟན་རེད་བ། བསྟན་ནས་དེ་དངོས་གནས་ཡིན་ཤག་བྱས་ནས་ཁོ་རང་ཉམས་ལེན་བྱས་རེད་བ། ཡིན་ནའི་སླེབས་ནས་ཐེ་ཚོམ་ཟ་སོང་། རེད་བ། ད་དཔེར་ན་ཕྱི་རོལ་པའི་ལམ་ཅིག་ཞི་རགས་རྣམ་ཅན་སྟོན་མཁན་གྱི་སྟོན་པ་ཅིག་ཕྱི་རོལ་པའི་སྟོན་པ་ཅིག་བསྟན་ནས་དེ་ནས་དེ་ནང་བཞིན་དེ་ཡི་གེ་སྲིད་རྩེ་ལ་སྐྱེས་ནས་ད་དུང་མགོ་ནས་སྐྱེ་བ་ལེན་པ་མཐོང་སོང་ན། ཕར་ཕྱོགས་ཁོ་རང་སྔོན་མ་ཞི་རགས་རྣམ་ཅན་གྱི་ལམ་སྟོན་མཁན་གྱི་ཕྱི་རོལ་པའི་སྟོན་པ་དེ་ལ་ཐེ་ཚོམ་ཟ་གི་རེད་བ། ཐེ་ཚོམ་ཟོས་ན་ཨོ་ཁོང་ལམ་ང་ལ་ཡག་པོ་བསྟན་མི་འདུག་ད་དེ་ཐོབ་ཡ་ཡོད་མི་འདུག་ཟེར་ནས་རེད་བ། དམྱལ་བ་ལ་སྐྱེ་གི་རེད་ཟེར་བ། ད་དེ་དེ་གཅིག་པ་ཆགས་རེད་ད། དེ་གཅིག་པ་ཆགས་རེད། ད་དེ་བྱེད་དུས་ང་ཚོ་ཕར་ཕྱོགས་སྟོན་པ་དེ་ལམ་ལོག་པ་བསྟན་མཁན་འདྲ་པོ་ཆགས་སོང་། ཕྱི་རོལ་པའི་སྟོན་པ་དེ་རེད་བ། ད་ཁོ་ལ་ལྟོས་ཏེ་བདག་ཅག་གི་སྟོན་པ་ཡང་ད་ལམ་ནོར་སྐྱོན་བསྟན་མཁན་འདྲ་པོ་ཆགས་སོང་། ལ། དང་པོ་ཉིད་དེ་འདྲ་མ་ཁྲིད་ན་ཡག་ས་མ་རེད། ལ། ག་རེ་ཟ། ག་རེ་ཟ། ལམ་ལ། ལམ་ལ་རྒྱུན་རིང་པོ་བཞུགས་དགོས་ཟེར། འདི་ལམ་འདིར་ཁྲིད་ནས་ཁོ་མར་དམྱལ་བར་སྐྱེ་འགྲོ་འདུག་བ་ཆ། ཅི་ཕན་ཐོགས་ཀྱི་བྱུང་མ་སོང་ལབ་དགོས་ད། ཐ་མ་མཐའ་ཐུག་ཐ་མ་ཐ་མ་འབྲས་བུ་དེ་དམྱལ་བར་སླེབས་སོང་བ་ཟེར་དགོས་རེད་ཡ། ཁྱོད་ད་ལྟ་ཡག་པོ་ཞེ་དྲག་འཕྲོད་སོང་མ་རེད། ཐ་མ་སླེབས་ས་དེ་དམྱལ་བར་སླེབས་སོང་ཟེར། ལམ་འདི་ན་ཁྲིད་ནས་ད་དེ་ཡ་དེ་ན་མ་ཁྲིད་ན་དང་པོ་ཉིད་ནས་མ་ཁྲིད་ན་ཡག་ས་རེད་ལབ་འདི་ལབ་དགོས། ད་ཁོ་གིས་ཁོ་ལ་ལམ་དེ་བསྟན་ནས་སྙིང་རྗེ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་ཟེར་རེ་བ་དེ་བརྒྱབ་བསྡད་ཡོད་རེད་བ། རེད་བ། དེ་མ་ཐོབ་ནས་དེ་མ་ཐོབ་ནས་ཐ་མ་སླེབས་ས་དེ་ག་པར་སླེབས་སོང་ཟེར། ཨོ་དམྱལ་བ་སླེབས་སོང་། ཨོ་དེ་རེད་ད། ད་ང་ཚོ་ཡི་གེ་དབུ་མ་འཇུག་པ་གི་དེ་བྱས་པ་ཡིན་ན། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གང་དེ་འདི་ལྟར་འཛིན་པར་མི་བྱེད་ན། གཡང་སར་ལྷུང་ནས་གཡང་སར་ལྷུང་བའི་གཞན་དབང་མགྱོགས་འགྱུར་བ། ཨ་ལས་མི་དགེ་འདི་རེད་བས། སེམས་ཅན་གཉིས་པ་རེད་བས། དེ་ལས་ཕྱིར་ནི་གང་གིས་སློང་བར་འགྱུར། རེད་བ། དེ་ལས་ཕྱིར་ནི་གང་གིས་སློང་བར་འགྱུར། འདི་འདྲ་ཆགས་སོང་བ་ཟེར་ད། སྤྱིར་བཏང་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ལམ་དུ་མ་སོང་ན་སངས་རྒྱས་གོ་འཕང་ཆ་ཚང་དེ་ཡི་གེ་ལམ་མགོ་དེ་བཞག་ན་མི་དགེ་དེ་ངན་སོང་དེ་ལམ་རྩ་དེ་རེད་བ། དེ་བྱེད་དུས་ཁོ་དལ་འབྱོར་མི་ལུས་ཐོབ་སོང་ན་ལམ་དེ་གི་སྐེད་པ་སླེབས་ཚར་ཟེར་གོ་རེད་བ། བརྒྱ་ཆ་50་བརྒལ་ཚར་ཟེར་ད། རེད་བ། སངས་རྒྱས་གོ་འཕང་ཡར་ཐོབ་ཡ་ལ་བརྒྱ་ཆ་50་བརྒལ་ཚར། ད་ཨ་ཕ་མ་གཞི་ཉལ་བསྡད་ན་གཅིག་པ་རེད་བ། ད་ག་རང་ལྷག་བསྡད་ཀྱི་རེད་བ། ད་ག་རང་ལྷག་དེ་ནས་མར་ངན་སོང་ལ་མར་ཟག་སོང་ན་བརྒྱ་ཆ་50་མར་ཟག་འགྲོ་གསུང་གི་འདུག་བ། དལ་འབྱོར་གྱི་མི་ལུས་ལ་སོ་སོ་གི་རིན་ཐང་འགྲོ་མ་སོང་ན་དེ་ག་ཚོད་བཞག་དགོས་རེད་ཟེར་ད། འོ་དེ་དེ་ཡིན་ན་ད་དེ་ནས་ཁོ་རང་སྙིང་རྗེ་དེ་བྱས་ནས་སྙིང་རྗེ་ཟེར་ན་མི་འདུག་ཁོ་ག་རེ་ཟ། ཡི་གེ་དགྲ་བཅོམ་པའི་འབྲས་བུ་བར་དུ་རེ་བ་བརྒྱབ་ཤོག་ཁོ་རང་རེ་བ་རྒྱག་དགོས་རེད་ད་རེད་བ། ངས་དགྲ་བཅོམ་པའི་འབྲས་བུ་ཐོབ་པ་བྱེད་དགོས་ཟེར་རེ་བ་བརྒྱབ། ཁོ་ཁྱེད་ནི་ཁྱིམ་པའི་རབ་ཏུ་བྱུང་རེད་བ། བསླབ་པ་གསུམ་ཉམས་ལེན་བྱས། ཨ་ནི་བསོད་སྙོམས་དེ་ཚོ་ཕལ་ཆ་ཚང་ཅིག་བྱས་རེད། དེ་བྱས་ནས་ཨ་ནི་ཐ་མ་དེ་ཨ་ནི་རེད་བ། ཐ་མ་དེ་མི་དགེ་ལམ་རྩ་ལ་མར་ཟག་རེད་ཟེར་ད། བརྒྱ་ཆ་ཆ་ཚང་མ་ཀླད་ཀོར་འདྲ་པོ་མར་ཆགས་རོགས། འོ་དེ་ད་དེ་མི་ནི་ཡར་ཡོང་ན་ད་ག་འདྲ་བྱེད་ས་རེད་ཟེར་ད། འོ་དེ་དཔྱད་པ་བྱེད་རོགས་ད། དེ་འདྲའི་དཔྱད་པ་ཅིག་གནང་རྒྱུ་ཞིག་ལ། ག་རེ་ཟ། ད་དེ་འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་མཐོང་ཟེར་གྱི་ཡོད་རེད་བ། འཆི་བའི་དུས་ཀྱི་ཚེ་རང་སྐྱེ་བ་ལེན་པ་ག་འདྲ་མཐོང་གི་ཡོད་རེད་ད། དེ་མངོན་པ་ནས་བཤད་པའི་ཉོན་མོངས་མངོན་དུ་གྱུར་ནས་གྱུར་པ་རེད་ཅེས་མཐོང་གི་ཡོད་རེད་པས། ཐལ་འགྱུར་ཐུན་མོང་མ་ཡིན་པའི་ཉོན་མོངས་དེ་ངོས་ཟིན་སོང་རེད་པས། ག་རེ་རེད་ཁོ། ལ། རེད་བ། ད་སྔོན་མ་དང་བཅས་པའི་ཉོན་མོངས་མངོན་དུ་བྱུང་འདུག་ན་སྔོན་མ་དང་བཅས་པའི་ལམ་དེ་ཉམས་འགྲོ་དགོས་ཀྱི་རེད་ད། རེད་བ། མི་རྟག་སོགས་16་མངོན་སུམ་རྟོགས་པའི་ལམ་དེ་ཉམས་འགྲོ་དགོས་རེད་བས། དེ་གོ་ཅི་བྱེད་མི་འདུག་རེད་བ། རྣལ་འབྱོར་མངོན་སུམ་ངོ་བོར་འགྲོ་ཚར་རེད་བ། དེ་ག་རེ་བྱས་ནས་ཉམས་དགོས་རེད། ད་ཐལ་འགྱུར་མཐོང་བའི་ཉོན་མོངས་དེ་ངོས་བཟུང་རེད་ལབ་ན། སྲིད་དུ་ཉོན་མོངས་སྐྱེ་མི་མྱོང་ཀུན་རྨོངས་ཤིན་ཏུ་སྤྱོད་དེ་མེད་དེ་ངོས་ག་འདྲ་ཟིན་རེད་བ། ག་འདྲ་ཟིན་ཐུབ་ཀྱི་ཡོད་རེད། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པས་དྲངས་པའི་སྲེད་པ་ཅིག་ངོས་བཟུང་ཡོད་རེད་བས། དེ་ག་འདྲ་བཟུང་ཐུབ་ཀྱི་རེད་བ། འདི་ཡང་མི་གོ། ད་སངས་རྒྱས་ལ་ཐེ་ཚོམ་ཟོས་པའི་ཉེས་པས་དམྱལ་བ་ཆེན་པོར་ལྟུང་བར་གསུངས་སོ། དེ་ནི་ལམ་དེ་ལྟ་བུ་ལ་གནས་པ་འགའ་ཞིག་ལ་ཡིན་གྱི་ཐམས་ཅད་ལ་ནི་མ་ཡིན་ནོ་ཟེར། ད་དེ་འགའ་ཞིག་དེ་ད་སྙིང་རྗེ་མྱང་ཡ་རེད་ཤག་ལ། དེ་ནས་འཇམ་དཔལ་གྱིས་འཕགས་པའི་བདེན་པ་བཞི་པོ་ཇི་ལྟར་རྟོགས་པར་བགྱི་ཞུས་པ་ནི། སྔར་འཁོར་བ་ལས་གྲོལ་བ་ལ་བདེན་བཞི་ཡང་དག་པར་ཇི་ལྟ་བ་བཞིན་ཤེས་དགོས་པར་གསུངས་པ་དེ་འདིར་བྲིས་པའོ། ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་ཟེར། ཡང་དག་པར་ཇི་ལྟ་བ་བཞིན་དུ་ཤེས་ཚུལ་དེ་ད་གསལ་པོ་བཟོ་དགོས་ཀྱི་རེད་བ། དེའི་ལན་དུ་འཇམ་དཔལ། གང་གིས་འདུ་བྱེད་ཐམས་ཅད་མ་སྐྱེས་པ་མཐོང་བ་དེ་ནི་སྡུག་བསྔལ་ཡོངས་སུ་ཤེས་པ་ཡིན་ནོ། གང་གིས་ཆོས་ཐམས་ཅད་འབྱུང་བ་མེད་པར་མཐོང་བ་དེ་ནི་ཀུན་འབྱུང་སྤངས་པ་ཡིན་ནོ། དེ་ནས། མི་གི་སྤྱོད་འཇུག་ཤེས་རབ་ལེའུ་དེ་ཚོ་ནང་ལོགས་ལ། འདི་ག་རེ་ཟ། སེམས། མི་གི་དེ་སེམས་དྲན་པ་ཉེར་བཞག་རེད་བ། ལུས་ཚོར་སེམས་བྱུང་ཤེས་རེད་བ། སེམས་དྲན་པ་ཉེར་བཞག་མ་ཤེས་དུས་ཙམ་པ་ནི་སེམས་དེ་ཨ་ནི། རྣམ་ཤེས་དེ་ལས་ཨ་ནི། འབྱུང་ལྡན་འགྲོ་གསུམ་གྱི་མཚང་འཚོལ་གྱི་འདུག་བ་རེད་བ། གང་ནས་ཀྱང་མ་འོངས་གང་དུ་ཡང་མི་འགྲོ་གང་དུ་ཀྱང་མི་གནས་ཟེར་བ། ད་རྫོགས་ཆེན་དང་ང་ཚོ་སྔ་འགྱུར་རྙིང་མ་དང་ཆོས་བརྒྱུད་གཞན་པ་གི་ཆོས་སྐོར་དེ་ཚོ་ནང་ལོགས་ལས། འབྱུང་ལྡན་འགྲོ་གསུམ་གྱི་མཚང་འཚོལ་ནས་ཁོ་ཚོས་ཅིག་དཔྱད་པ་བྱེད་སྟངས་ཅིག་འདུག་བ། རེད་བ། ཤུགས་ཆེན་པོ་ཡོང་གི་འདུག་བ་དེ། ད་དེ་ཚོ་འདྲ་པོ་འདུག་བ་དེ་རེད་བ། འདི་གང་ནས་ཀྱང་མ་སྐྱེས་གང་དུ་ཡང་མི་འགག་ཟེར་དེ་ཚོ་གསུང་གི་འདུག་བ་རེད་བ། ཁོ་ངོ་བོ་ཉིད་ཀྱིས་གྲུབ་པའི་སྐྱེ་འགག་དང་བྲལ་བ་མཐོང་དགོས་ཀྱི་རེད། ག་པར་འགྲོ་སོང་། འཇམ་དཔལ་གང་གིས་འདུ་བྱེད་ཐམས་ཅད་མ་སྐྱེས་པ་མཐོང་བ་དེ་ནི་སྡུག་བསྔལ་ཡོངས་སུ་ཤེས་པ་ཡིན་ནོ། དེ་ནས། གང་གིས་ཆོས་ཐམས་ཅད་འབྱུང་བ་མེད་པར་མཐོང་བ་དེ་ནི་ཀུན་འབྱུང་སྤངས་པ་ཡིན་ནོ། འོ་དེ་རེད་ཤག་ད་སྡུག་བསྔལ་བྱུང་ས་གི་ཕ་གི་ག་རེ་ཟ། རང་ངོས་ནས་གྲུབ་པའི་རྒྱུ་ཅིག་བཞག་ནས་རེད་བ། ད་དེ་ནས་ཚུར་སྡུག་བསྔལ་ཡོང་ཡ་དེ་འདྲ་གི་ཡོད་མ་རེད། དེ་ནས། གང་གིས་ཆོས་ཐམས་ཅད་ཤིན་ཏུ་མ་སྐྱེས་པ་མཐོང་བ་དེ་ནི་ལམ་བསྒོམས་པ་ཡིན་ནོ། ད་སྡུག་བསྔལ་དེ་ལས། འདུ་བྱེད་ཐམས་ཅད་མ་སྐྱེས་པ་མཐོང་བ། ལམ་བདེན་དེ་ལས། གང་གིས་ཆོས་ཐམས་ཅད་ཤིན་ཏུ་མ་སྐྱེས་པ་མཐོང་བ་གསུངས་ཤག་རེད་བ། ག་རེ་གོ་རྒྱུ་ན་དེ་ཚོ། དེ་ནི་ལམ་བསྒོམས་པ་ཡིན་ནོ། ཨ་ལས་འགོག་པ་ལ་ག་རེ་བྱས་སོང་། གང་གིས་ཆོས་ཐམས་ཅད་རྟེན་མྱ་ངན་ལས་འདས་པ་མཐོང་བ་དེ་ནི་འགོག་པ་མངོན་དུ་བྱས་པ་ཡིན་ནོ་རེད་པས། གང་གིས་ཆོས་ཐམས་ཅད་གཏན་དུ་མྱ་ངན་ལས་འདས་པ་མཐོང་བ་དེ་ནི་འགོག་པ་མངོན་དུ་བྱས་པ་ཡིན་ནོ། གང་གིས་ཆོས་ཐམས་ཅད་ཤིན་ཏུ་མ་སྐྱེས་པ་མཐོང་བ་དེ་ནི་ལམ་བསྒོམས་པ་ཡིན་ནོ། ད་ནི། ཆོས་ཐམས་ཅད་མ་སྐྱེས་པ། ཆོས་ཐམས་ཅད་འབྱུང་བ་མེད་པ། ཆོས་ཐམས་ཅད་རྟེན་མྱ་ངན་ལས་འདས་པ། ཆོས་ཐམས་ཅད་ཤིན་ཏུ་མ་སྐྱེས་པ་དེ་འདྲ་ལ་སྦྱར་བསྡད་ཀྱི་འདུག་བ་རེད་བ། བདེན་བཞི་དེ། བདེན་བཞི་གི་གནས་ལུགས་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་པ་ལ་འདི་འདྲ་ཤེས་དགོས་རེད། ཞེས་གསུངས་ནས། ལམ་དེ་ལེན་པ་མེད་པར་མྱ་ངན་ལས་འདས་པ་གསུངས་ཏེ། འདི་ནི་བདེན་བཞིའི་རང་བཞིན། འདི་ནི་བདེན་བཞིའི་རང་བཞིན་གྱིས་གྲུབ་པ་མེད་པར་མཐོང་བ་དེ་འཁོར་བ་ལས་གྲོལ་བར་བྱེད་ལ། བདེན་འཛིན་དང་མ་བྲལ་བའི་ལམ་གྱིས་འཁོར་བ་ལས་མི་འདའ་བ་ཤིན་ཏུ་གསལ་བར་གསུངས་པས། བདེན་བཞི་མི་རྟག་སོགས་16་ཙམ་གྱིས་ལམ་གྱི་ཉོན་མོངས་ཀྱི་ས་བོན་སྤོང་མི་ནུས་པ་དང་། དེ་སྤོང་བ་ལ་ཡིན་ལུགས་ཀྱི་དོན་རྟོགས་ནས་བསྒོམ་པ་དགོས་པར་བསྟན་ནོ་གསུངས་ཤག་ཡ། ད་དེ་བ་ཅིག་བཞག་གི་མེད་ན་ང་ཚོ། ཨང་།